ཚུར་བཀང་ནས་ཨ་ནི་ཚུར་བསྐོར་ནས། དེ་ནས་གཞན་དག་གི་སྐྱོན་དེ་ཚོ་གླེང་ནས་ཕར་དེ་འདྲས་བྱས་ཆོག་མ་རེད། གཞན་གྱི་སྐྱོན་བརྗོད་པ་དང་། འཆད་མི་འདོད་པར་ཕྱི་བཤོལ་གྱི་ལེ་ལོ་བྱེད་པ། ད་ཆོས་བཤད་ཡ་དང་དཔེ་ཆ་ཁྲིད་ཡ་དེ་འགོ་ཚུགས། ཨ་ནི་ཕྱི་བཤོལ་བྱས་ནས་དཔེ་ཁྲིད་བྱེད་ཡ་དང་ག་རེ་ཡིན་ན་ཆོས་བཤད་ཡ་ཡིན་ན། དུས་ཚོད་སླེབས་ཚར་སོང་ན་ཕྱི་བཤོལ་བྱེད་རྒྱུ་ཡོད་མ་རེད། རེད་པ་ད། དང་པོ་དུས་ཚོད་དེ་སོ་སོས་བདམས་ཆོག་གི་ཡོད་རེད་པ་ད། ཆོས་བཤད་མཁན་གྱིས་བདམས། དུས་ཚོད་དེ་བདམས་ཚར་སོང་ན་ཨ་ནི་ཕར་ཕྱི་བཤོལ་བྱེད་ཡ་ཡོད་མ་རེད། རེད་པ་ད། ལེ་ལོ་བྱེད་རྒྱུ་ཡོད་མ་རེད། ད་དོན་དག་དེ་རེད། འཆད་མི་འདོད་པར་ཕྱི་བཤོལ་གྱི་ལེ་ལོ་བྱེད་པ་དང་། གཞན་མཐོ་བར་དོགས་པའི་ཕྲག་དོག་སོགས་སྤངས་ཏེ། ཉན་པ་པོ་རྣམས་ལ་བྱམས་པ་དང་སྙིང་རྗེ་ཤུགས་དྲག་པོས་འདུ་ཤེས་ལྔ་བཞག་སྟེ་བཤད་དགོས་ས། བྱམས་པ། ཨ་ནི་སྙིང་རྗེ། འོ་དེ་འདྲ་གིས་ཀུན་ནས་བསླངས་ཏེ་འདུ་ཤེས་ལྔ། འདུ་ཤེས་ལྔ་དེ། དཔེར་ན་སློབ་མ་ཚོ་གིས་འདུ་ཤེས་དྲུག་བཞག་དགོས་ཀྱི་ཡོད་པ། རང་ལ་ནད་པ་ལྟ་བུའི་འདུ་ཤེས་ནས་བྱས་ནས་འདུ་ཤེས། ད། ཆོས་བཤད་མཁན་གྱིས་འདུ་ཤེས་ལྔ་བཞག་འདུ་ཤེས་ལྔ་དེ་ག་རེ་ཟེར་ན་དང་པོ་དེ་ཚོ་གཅིག་པ་རེད། འདུ་ཤེས་ལྔ་ནི་རང་ལ། ད་དང་པོ་དེ་དེ་རེད་ཤག་རང་ལ་སྨན་པ་ལྟ་བུའི་འདུ་ཤེས། སློབ་མ་ཚོ་ཡིན་ན་རང་ལ་ནད་པ་ལྟ་བུའི་འདུ་ཤེས། ཆོས་བཤད་མཁན་གྱིས་སོ་སོ་སྨན་པ་ཡིན་བསམ་པ་བྱེད་དགོས་རེད། དེ་རེད། སོ་སོ་སྨན་པ་ཡིན་བསམ་པ་བྱེད་སྒང་ལ་ནད་པ་ག་འདུག་བཙལ་རྒྱུ་དེ་རེད་བ། ནད་པ་སླེབས་ཡོང་སྒང་ལ་ལམ་སང་སྨན་སྤྲད་ནས་བྱེད་རྒྱུ་དེ་སྨན་པའི་ལས་འགན་རེད་བ། སོ་སོ་སྨན་པ་མིན་བསམ་པ་ཡིན་ན་ཨ་ནི་སྨན་སྤྲད་གི་མ་རེད་བ། སྨན་ལེན་ག་ཅིག་སླེབས་ཡིན་ན་ངས་ཤེས་ཀྱི་མེད། ང་སྨན་པ་སར་རྒྱུགས་ཟེར་ག་བྱེད་རེད་བ་ད། ཨེམ་ཆི་ཡོད་རེད། དེ་སར་རྒྱུགས་ཟེར་གི་རེད་བ་ནད་པ། བྱས་ཙང་སོ་སོ་སྨན་པ་ཡིན་བསམ་པ་ཞིག་ཀུན་སློང་ཞིག་དགོས་རེད། དེ་ཡིན་དུས་ག་ལ་ད་ཉོན་མོངས་ཀྱིས་མནར་བསྡད་པའི་ནད་པ་སླེབས་སོང་ན་ཨ་ནི་སྨན་ཆོས་དེ་ཡག་པོ་ཅིག་སྤྲད་དགོས་རེད། བྱས་ཙང་རང་ལ་སྨན་པ་ལྟ་བུའི་འདུ་ཤེས། དེ་ནས་ཆོས་ལ་སྨན་གྱི་འདུ་ཤེས་དེ་གཅིག་པ་རེད། ཨ་ནི་ཉན་པ་པོ་ལ་ནད་པ་འདུ་ཤེས། ཆོས་ཉན་མཁན་གྱི་སོ་སོ་དགེ་ཕྲུག་ཡོད་རེད་པ་ད། སློབ་མ་ཡོད་རེད་པ་ད། ཨ་ནི་དེ་ནད་པ་གི་འདུ་ཤེས་བཞག་ཉོན་མོངས་ཀྱིས་མནར་བསྡད་པའི་འདུ་ཤེས་ཤིག་བཞག་རྒྱུ་རེད། མ་གཏོགས་དེ་ཁྱད་དུ་འཕགས་པ་འདྲ་པོ་ཅིག་རེད་བསམ་ནས་ཨ་ནི་ཆོས་བཤད་ཡ་ཅིག་ཡོད་མ་རེད་པ་ད། ཆོས་དེ་ཁྱད་དུ་འཕགས་པ་ཅིག་ཡིན་ན་རེད་པ་ད། ཨ་ནི་ཆོས་བཤད་དགོས་ཡ་ཡོད་མ་རེད། བྱས་ཙང་དེ་ཡིན་དུས་ནད་པ་ཉོན་མོངས་ཀྱིས་མནར་བསྡད་པ་ཅིག་བསམ་བློ་བཏང་རེད་པ་ད། ཆོས་བཤད་པའི་སྒང་ལ་དེ་རེད། དངོས་གནས་ཀྱི་ཕར་ཕྱོགས་དེ་ག་རེ་ཡིན་མིན་ཚོད་ཐིག་ཡ་ཡོད་མ་རེད་པ། གང་ཟག་གང་ཟག་ཚོད་བཟུང་གྱིས། འོ་ད་ང་དང་ང་འདྲ་བའི་ཚོད་བཟུང་གྱིས། གང་ཟག་གང་ཟག་ཚོད་བཟུང་བར་མི་བྱ་སྟེ། ཉམས་པར་གྱུར་ཏ་རེ་ཟེར་དེ་རེད་པ། ཡིན་ན་ཡང་ཆོས་ཆེ་འོ་དེ་བཤད་ཡོང་དུས་ད་གོ་དེ་རེད། ཉན་པ་པོ་ལ་ནད་པ་ལྟ་བུའི་འདུ་ཤེས། དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་གཅིག་པ་བྱས། ཆོས་ཀྱི་ཚུལ་ལ་རིང་དུ་གནས་པའི་འདུ་ཤེས། ད་སོ་སོ་ཆོས་བཤད་ནས་དེ་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་དེ་རྒྱས་རོགས་བྱས་ན་བསམ། རིང་དུ་གནས་ན་བསམ་ནས་འོ་དེ་འདྲའི་གི་ཀུན་ནས་བསླངས་ནས་ཆོས་བཤད་དགོས་རེད། གཟབ་གཟབ་བྱས་ནས་ཆོས་བཤད་དུས་སྒང་ལ་གཟབ་གཟབ་འདྲ་པོ་བྱས། ཀུན་སློང་ཡག་པོ་བཅོས། འོ་ཟེར་ནས་ཆོས་བཤད། འདུ་ཤེས་སོགས་སྔར་གྱི་འདུ་ཤེས་དྲུག་ནི་ནན་ཏན་ཉམས་སུ་བླངས་པ་ལ་ནད་འཚོ་བའི་འདུ་ཤེས་མ་གཏོགས་པས། ད་འདུ་ཤེས་ལྔ་ཟེར་འདུ་ཤེས་དྲུག་ནང་ནས་ག་རེ་ཡོད་མ་རེད་ཟེར་ན། ནན་ཏན་ཉམས་སུ་བླངས་པ་ལ་ནད་འཚོ་བའི་འདུ་ཤེས་དེ་ད་བསམ་བློ་བཏང་དགོས་མ་རེད། རེད་པ་ད། མ་གཞི་ཆོས་བཤད་མཁན་གྱིས་ཉམས་སུ་ད་བླང་དགོས་རེད་པ། སོ་སོ་གང་བཤད་ཡ་དེ་སོ་སོ་ཉམས་སུ་བླང་དགོས་རེད་དེ། རེད་པ་ད། ཡིན་ན་ཡང་འདི་ནན་ཏན་དུ་བྱེད་པ་ལ་ག་ས་ནད་འཚོ་བའི་འདུ་ཤེས་དེ། འདུ་ཤེས་བཞག་མི་དགོས། འོ་དེ་རེད། འདུ་ཤེས་དྲུག་ནི་ནན་ཏན་ཉམས་སུ་བླངས་པ་ལ། ནད་འཚོ་བའི་འདུ་ཤེས་མ་གཏོགས་པའི་འདུ་ཤེས་ཀྱིས་ཟིན་ཅིང་ཚུལ་བཞིན་བསྟེན་པའི་དགེ་བ་དེ་དག་བདག་གི་བདེ་བའི་ཡོ་བྱད་དོ་སྙམ་དུ་བསམ། ཨ་ནི་ཆོས་བཤད་པའི་སྒང་ལ་ཕ་གི་ཁ་ཡེངས་མིག་ཡེངས་བྱེད་རྒྱུ་ཡོད་མ་རེད། ཆོས་ཉན་མཁན་གྱིས་ཁ་ཡེངས་མིག་ཡེངས་བྱེད་རྒྱུ་ཡོད་མ་རེད་ལ། ཆོས་བཤད་མཁན་གྱིས་ཁ་ཡེངས་མིག་ཡེངས་མ་བྱེད་པ་བྱས། ཡག་པོ་ཅིག་དཔེ་ཀུན་སློང་ཡག་པོ་བཅོས་ནས་དཔེ་ཨ་ནི་བཤད་དགོས་ཀྱི་ཡོད་དེ་རེད། དེ་མ་བྱས་ན་མགོ་ལོག་འཚོལ་ཡག་གི་ཉེན་ཁ་ཡོད་རེད། སྔོན་མ་བླ་མ་གཅིག་གིས་ཆོས་གསུངས་པ་རེད་པ་ད། རྗེས་གནང་མང་པོ་ཞིག་གནང་བ་འདྲ། བླ་མ་གཅིག་གིས་རྗེས་གནང་མང་པོ་གནང་ནས། གནང་དུས་སྒང་ལ་སློབ་མ་ཚོ་ངོས་ནས་དད་པ་བྱས་ནས་ཕ་གི་རྗེས་ཟློས་བྱེད་དགོས་ཡ་རེད་པ་ད། དཔེར་ན། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོའི་སྡིག་པ་མིག་བཙུམ་ནས་མི་ནི་ཡང་ཨ་ནི་རྗེས་རེད་པ་ད། རྗེས་ཟློས་བྱེད་ཟེར་ནས་བླ་མ་གསུངས་ཚར་རེད་པ་ད། སྙན་པས་ཡང་རྗེས་ཟློས་མཛོད་ཟེར་ནས། གསུངས་ཚར་སྒང་ལ་ཨ་ནི་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་སྒང་ལ་སློབ་མ་ལ་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་ཡར་ལན་རྒྱག་གི་ཡོད་རེད་པ་ད། དེའི་བར་མཚམས་ལ་ཅིག་ལ་དེ་བ་ཅིག་ནས་བླ་མའི་སྦྱིན་བདག་དྲག་འདྲ་བོ་ཅིག་མི་ཅིག་ཆས་འདྲ་བོ་ཅིག་དེ་བ་ཅིག་སླེབས་འདུག་བ། ཨ་ནི་བླ་མས་དེ་ལ་དེ་ག་ཕྱག་དཔེ་གནང་ལབ་ཤག་ཕྱག་དཔེ་གནང་ན་དེ་ག་སློབ་མ་ཚོ་གིས་ཕྱག་དཔེ་གནང་ཟེར་ན་མི་ནི། བྱས་ཙང་ཕྱག་དཔེ་གནང་བྱས་རོགས་ད་དེ་རྗེས་ཟློས་བྱེད་དགོས་ཡོད་ཙང་དང་པོ་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། ཕྱག་དཔེ་གནང་ཟེར། ཕྱག་དཔེ་གནང་ཟེར་སློབ་མ། དེ་བྱས་ཡོད་ན་བླ་མ་གིས་དགོངས་པ་འདྲ་པོ་ཚོམ་འགྲོ་བྱས་ནས་ ངས་ལབ་ཚད་ལབ་དགོས་མ་རེད་ཟེར་ཙང་ངས་ལབ་ཚད་ལབ་དགོས་མ་རེད། རེད་བ། དེ་ཨ་ནི་བླ་མ་དགོངས་པ་ཚོམ་ར་བྱས་ན་ཨ་ནི་ཕ་རོ་མ་རོ་སོང་ཕ་རོ་མ་རོ་ཟེར་ས་འོ་དེ་འདྲའི་འདྲ་པོ་རེད། དེ་ལྟར་ཨ་ནི་ཆོས་འཆད་ཉན་གྱི་བར་ཆད་འགྲོ་ཡ་དེ་འདྲ་ཡོང་གི་རེད། བླ་མ་དགོངས་པ་ཚོམ་ནས་ཕེབས་འགྲོ་ཡ། དེ་ལྟར་བླ་མ་ཁ་ཡིན་མ་ཡིན་མ་བྱས་པ་བྱས་ག་རེ་ཡིན་ན་ཆོས་བཤད་པའི་ཁ་ཐུག་ལ་གཟབ་གཟབ་བྱེད་དགོས་རེད། སློབ་མས་གཟབ་གཟབ་བྱེད་དགོས་རེད། བྱས་ཙང་འོ་དེ་རེད། དེ་ནས། འདུ་ཤེས་གཅིག་པུ་དེ་ནི་སློབ་མ་རྣམས་ཀྱིས་ནན་ཏན་དུ་བྱ་དགོས་པ་ཡིན་ཟེར། ཡོ་བྱད་དོ་སྙམ། སྦྱོར་བ་ཇི་ལྟ་བུས་བཤད་པ་ནི། ད་བསམ་པ་དང་སྦྱོར་བ་ཇི་ལྟ་བུས་ཟེར་དེ་རེད་པ། ད་བསམ་པ་དང་སྦྱོར་བ། བསམ་པ་དེ་ད་ཀུན་སློང་བཅོས་ནས་དེ་དགོས་ཀྱི་འདུག་བ། ཨ་ནི་སྦྱོར་བ་དེ་ཁྲུས་སོགས་གཙང་སྦྲ་ལྡན་པའི་གོས་གསར་པ་གྱོན། ད་ཆོས་བཤད་མཁན་གྱིས་རེད་པ། ད་གཟབ་སྤྲོས་རེ་རྒྱབ་རྒྱབ་བྱས་ནས་ད་གང་བྱས་གཙང་མ་རེ་བྱས་ནས་རེད་པ། ད་བཙོག་པོ་རེ་བྱས་ནས་མ་བྱས་པ་བྱས། ཨ་ནི་གཙང་མ་བྱས་གང་གཙང་གཙང་བྱས་ནས་བི་གས། འདི་ནི་ཁྲུས་སོགས་གཙང་སྦྲ་དང་ལྡན་པའི་གོས་གསར་པ་གྱོན། ཁྲི་མཐོན་པོ་ལ་འདུག་ད་དེ་གྲལ་རེད། ཆོས་བཤད་མཁན་གྱི་ཁྲི་མཐོན་པོ་ལ་བསྡད་ཡ་དེ་གྲལ་ཡིན་པ་རེད། ཁྲི་མཐོན་པོ་ལ་འདུག་བཞིན་གྱི་མདངས་གསལ། དེ་རེད། དེ་ནི་བཞིན་གྱི་མདངས་མ་ཆོས་བཤད་ཡོང་དུས་ཨ་ནི་སློབ་མ་ཚོ་ལ་འཛུམ་ཤིག་ཤིག་འདྲ་པོ་བྱས་ནས་རེད་པ། ད་རླུང་ལངས་བསྡད་པའི་བཟོ་འདྲ་པོ་མ་བྱས་པ་བྱས་རེད་པ། ད་སློབ་མས་ཡར་ལྟ་ཕོད་ལ་མ་ཕོད་ལ་བྱས་ཡ་རེད་ཅེ་རེད་པ། ད་རླུང་ལངས་བསྡད་ན་ཡར་ལྟ་ཕོད་ཀྱི་མ་རེད་པ། ད་དགོངས་པ་ཚོམ་དུ་མེད་འགྲོ་ཙང་ཟ་ཆ་རེད་ཅེ་རེད་པ། ད་དེ་འདྲས་མ་བྱས་པ་ང་འཛུམ་ཤིག་ཤིག་རེ་བྱས་བྱས། སྤྱིར་བཏང་དེ་འདྲས་རེད། ཡང་བླ་མ་ཁ་ཤས་ཀྱི་ཕྱག་ལེན་ལ་ཡང་དེ་འདྲས་ཡོད་རེད། དེ་ནས་ཀློང་རྡོལ་བླ་མ་རིན་པོ་ཆེ་པས་ཆོས་གསུངས་པའི་སྒང་ལ་བཀའ་བཀྱོན་ཞེ་པོ་གནང་ཡ་དེ་འདྲས་འདུག་བ། མཇུག་བར་གྱི་ཁྲིད་ལ་བཞག་བཞག་བྱས་ནས་དང་པོ་ནས་རེད་པ། ད་དང་པོ་ནས་བཀའ་བཀྱོན་གནང་དགོས་དགོངས་དོན་ཡོད་ཀྱི་རེད་པ། ད་མཇུག་དྲུག་པ་དེ་ཏོག་ཙམ་མ་བྱས་ན་བས་མཇུག་བར་བྱས་ནས་བས་ཨ་ནི་སློབ་མ་ལ་ཞུས་ནས་སློབ་མ་པས་པིས་ཨ་དུ་བྱས་རྗེས། བཀའ་འགྱུར་ལུང་གནང་པའི་སྒང་དང་པོ་པའི་ཁང་ནས་ཡོད་ཟེར་གི་འདུག་པའི་མང་པོ་ལུང་ཞུ་མཁན། ཨ་ནི་བཀའ་འགྱུར་གནང་བཀའ་འགྱུར་གནང་བཀའ་བཀྱོན་གནང་འདུག་སེ་བྱས། ཨ་ནི་བི་གའི་བཀའ་འགྱུར་གནང་དུས་སྒང་ལ་བི་གའི་དབྱར་ཁ་ཚ་བ་ཆེ་ས་དེར་ཕེབས་བཀའ་འགྱུར་གནང་། ཉི་མ་ཚིག་ས་དེ་ལ་བཀའ་འགྱུར་གནང་། དགུན་ཁ་གྲང་ས་དེ་ལ་ཕེབས་ནས་བཀའ་འགྱུར་གནང་། རེད་པ། ད་ཆུ་ཁ་དེ་བ་ལ་ཕེབས་ནས་བཀའ་འགྱུར་གནང་། དང་པོ་དེ་བ་ད་མི་ཚོགས་མང་པོ་ཡོང་། དུས་སུ་དུས་སུ་བྱས་བཀའ་འགྱུར་ཟླ་བ་དང་ལོ་འགོར་ཡོང་དུས་ཨ་ནི་སློབ་མ་ཉུང་རུ་ཉུང་རུ་ཉུང་རུ་ཕྱིན་པ་རེད། ཉུང་རུ་ཉུང་རུ་ཕྱིན་ནས་ཨ་ནི་བཀའ་བཀྱོན་གནང་། གཉིད་ཁུག་ས་མེད་པ་བྱས། ཡང་ངེ་ཡིན་ངེ་བྱེད་ས་མེད་པ་བྱས། ལམ་སང་རྒྱུག་པ་ཤར་གནང་ཡོང་རོགས། འོ་དེ་བྱས་ནས་ཨ་ནི་གཞུག་གུ་གཞུག་གུ་བས་མཐར་ཕྱིན་ཉིན་དེ་བཀའ་འགྱུར་ལྔ་ཡོད་རེད་ས། སློབ་མ་ལྔ། ད་དེ་གི་དེ་གི་རྒྱུན་འདྲ་བོ་སྤེལ་ཐུབ་པ་དེ་འདྲ་ཅིག་བྱུང་ཡོད་ས་རེད་བ། གལ་ཆེ། འོ་དེ་རེད། འོ་དེ་འདྲ་གི་བླ་མ་སོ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 ་ཡང་དམིགས་བསལ་གྱི་ཕྱག་ལེན་དེ་ཡོད་རེད། དེ་ཁོ་རང་ཐུགས་འདོད་རེད་བ། དེ་མ་གཏོགས་སྤྱིར་བཏང་ཨ་ནི་བཞིན་གྱི་མདངས་གསལ་ཟེར་བ་དེ་འདྲ་རེད། འདི་ནི། ཁྲུས་སོགས་འདི་བྱས། བཞིན་གྱི་མདངས་གསལ། དོན་ངེས་པའི་ཆེད་དུ་དཔེ། ལུང་དཔེ་དང་དེ་ནས་ལུང་དང་གཏན་ཚིགས་ཟེར་ན་ད་རྒྱུ་མཚན་རེད་བ། ད་རིགས་པ། འོ་ད་དེ་ནས་གཏན་ཚིགས་དང་ལྡན་པར་འཆད་དགོས་པ་ཡིན་ཟེར། དེ་ཡང་བདག་ལྟ་བུའི་ཁྲི་མཐོན་པོ་འདི་འདྲའི་སྟེང་དུ་འདུག་འོ། མཆོག་སྤྲུལ་རྣམ་པ་འོག་ཏུ་དམའ་བར་བཞུགས་པ། རེད་རེད་བ་དང་། སྤྱིར་བཏང་བྱས་ན་དཔེར་ན་འདུལ་བའི་ནང་གི་བྱེད་ཀྱི་ཡིན་ན། བསླབ་པ་རྒན་པ་ཡར་མགོ་ལ་བསྡད་དགོས་ཡོད་རེད། རེད་བ། ད་དགེ་ཚུལ་ཡིན་ནའི་བསླབ་པ། དགེ་སློང་ཡིན་ནའི་བསླབ་པ་རྒན་རིམ། ཅིག་ང་ཚོས་ཀྱི་གྲིབ་ཚོད་ལྟ་དགོས་ཀྱི་འདུག་ཡིན་གཅིག་མིན་གཅིག་གྲིབ་ཚོད་ཅིག་བལྟས་ནས་དུས་ཚོད་ག་ལ་སྡོམ་པ་ག་དུས་ཐོབ་ཤག་ལྟ་ཡ། ཆུ་ཚོད་སྐར་མ་ག་དུས་ཐོབ་ཤག་ལྟ་ཡ་དེ། བསླབ་པ་རྒན་རིམ་ལྟ་ཡ་དེ་རེད། རེད་པ། རེད་དེ་བྱས་ཙང་ཆོས་བཤད་མཁན་བསླབ་པ་གཞོན་པ་ད་ལྟ་ཡིན་ནའི་རེད་པ། ད་བསླབ་པ་རྒན་པ་མང་པོ་ཞིག་མི་ནས་ཡར་བཞུགས་བསྡད་ཡོད་རེད། མཆོག་སྤྲུལ་རྣམ་པ་སྤྲུལ་པའི་སྐུ་མང་པོ་མི་ནས་ཡར་བཞུགས་ཡོད་རེད་པ། ད་འོག་ལ་མར་དམའ་ས་དེ་བཞུགས་རེད་པ། ད་རེད་བྱས་ཙང་ཡོད་རེད་དེ། མཆོག་སྤྲུལ་རྣམ་པ་འོག་ཏུ་དམའ་བར་བཞུགས་པ་རང་ཡང་ཤིན་ཏུ་འཚེར་ཞིང་དགའ་རྒྱུ་མི་འདུག་ཀྱང་གསུངས། སྐྱབས་རྗེ་བདེ་ཆེན་སྙིང་པོས་བཀའ་གནང་གི་ཡོད་རེད། འོ་ད་དགའ་རྒྱུ་མི་འདུག་ཀྱང་ཆོས་ཀྱི་ཆེ་བ་བསམ་ནས་སྡོད་ཁུལ་བྱས་པ་ཡིན། ཆོས་ཀྱི་ཆེ་བ། དེང་སང་དབུས་གཙང་དུ་ཕྱག་བཞེས་མ་ཉམས་པ་ཡོད་པ་ཤིན་ཏུ་ལེགས་པོ་ཡིན་ཟེར། ད་ཆོས་ཀྱི་ཆེ་བའི་ཆེད་དུ་འོ་ད་ཆོས་བཤད་མཁན་དེ་ཡར་གྲལ་མགོ་ཟེར་དགོས་རེད། ད་ཡར་མཐོ་ས་དེ་བསྡད། ཆོས་ཉན་མཁན་དེ་ཚོ་མཐའ་ནས་བསྐོར་ནས་དམའ་ས་དེ་ལ་བསྡད་ཡག་གི་ལུགས་སྲོལ་བཟང་པོ་དེ་དབུས་གཙང་ལ་བས་བོད་གངས་ཅན་གྱི་ཞིང་ལ་བས་མ་ཉམས་པ་འདུག་དེ་ཡག་པོ་ཞེ་དྲག་རེད། དེང་སང་ད་ལྟ་ཉམས་ཡོད་མ་རེད་པ། དེ་ནི་བླ་ཆེན་འགའ་ཞིག་ནས་ཆོས་རྒྱུན་བླངས་པ་ཡིན་ཞེས། བླ་མ་ཁྲི་དམའ་བར་བཞག་ནས་བླ་མའི་སློབ་མ་ལ་ ཆོས་ཡར་ཕུལ་བའི་ལོ་རྒྱུས་ཡ་མཚན་ཅན་ཡང་ཡོད་གསུངས་སོ། ད་ཁ་ཤས་ཁ་ཤས་ཀྱིས་བླ་ཆེན་ཚོས་བི་ཀའི་ཆོས་རྒྱུན་བཞེས་ཀྱི་ཡོད་ཟེར་གང་ན། ཨ་ནི་སོ་སོ་གི་ཡོངས་འཛིན་དེ་མར་དམའ་ས་བཞག་བླ་ཆེན་ཆེ་ཡ་དེ་ཚོས་ཡར་མཐོ་ས་ཡར་བཞུགས། ཨ་ནི་མར་དམའ་ས་ནས་ཡར་མཐོ་ས་ལ་ཆོས་བཤད་ཡ་ཅིག་ཡོད་མ་རེད་པ་ད། རེད་པ་ད། ཆོས་ཕུལ་ཡ་གི་ལུགས་སྲོལ་ཡོད་མ་རེད་པ་ད། འབུལ་བ་ཡིན་ན་ཕུལ་ཟེར་གི་རེད། ཡར་ཕུལ་ཆོག་གི་རེད། ངན་པ་ཆོས་ཕུལ་ཟེར་ཡ་དེ་ད་ག་ཟེར་གི་སྐད་ཆ་ཞིག་རེད་མ་གཏོགས་ཆོས་གནང་ཟེར་གི་རེད། ཆོས་བཤད་ཟེར་མར་བཤད་དགོས་རེད་མ་གཏོགས་ཆོས་ཡར་འབུལ་བ་ནང་ད་ཕུལ་བསྡད་རྒྱུ་གང་ཡང་ཡོད་མ་རེད། རྡོག་རྡོག་ར་ཅིག་ཡོད་ན་ཡར་ལེན་ཆོག་གི་རེད་ལག་པ་ནས། བྱས་ཙང་ཆུ་ཡིན་ནའི་ཁོ་དམའ་ས་དེ་ལ་མར་བབས་འགྲོ་གི་རེད་མ་གཏོགས་གྱེན་ལ་ཡར་ཆུ་འགྲོ་གི་མི་འདུག་བ། ད་མེ་སྲིང་ལ་ཅིག་བཏང་བཞག་གི་ཡིན་ན་མ་གཏོགས་རེད་པ་ད། མེ་སྲིང་གིས་བཏང་བཞག་ན་ཡར་དེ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 ་གྱེན་ལ་འགྲོ་གི་འདུག་མ་གཏོགས་རང་བཞིན་གྱི་ཆུ་དེ་ཐུར་ལ་འགྲོ་ཡ་ཅིག་རེད་པ་ད། དཔེར་ན་ང་ཚོའི་རིགས་པ་བཞི་ཡོད་པ་ད། དེ་ནི་བྱ་བ་བྱེད་པའི་རིགས་པ། ཆོས་ཉིད་ཀྱི་རིགས་པ། མེ་གྱེན་དུ་འབར་ཆོས་ཉིད་ཀྱི་རིགས་པ་རེད། ཆུ་ཐུར་དུ་འགྲོ་ཡ་དེ་ཆོས་ཉིད་ཀྱི་རིགས་པ་རེད། རེད་པ་ད། ཆུ་ཐུར་འོ་དེ་ནང་ད་ཆོས་ཟེར་ཡ་དེ་ཕུལ་ཟེར་ཡ་དེ་ཁྱད་མཚར་ཅིག་ཆགས་ཡོད། ཕུལ་དེ་ད་བླ་ཆེན་འགའ་ཞིག་དེང་སང་ཡོད་མེད་གང་ཤེས་དེ། སྐབས་དེ་བ་ལ་བྱུང་ཡིན་པ་འདྲ། ད་གང་བྱས་པའི་གི་ཆོས་རྒྱུན་བཞེས་ཀྱི་ཡོད་ཟེར་ན་ད་ཡོངས་འཛིན་ཁྲི་ལ་བཞག་སོ་སོ་བསྡད་མཐོ་ས་དེ་བསྡད། ད་ནི་ཡར་ཕུལ། ཡོངས་འཛིན་གྱིས་ཡར་ཕུལ་དགོས་ཡ་དེ་ཡག་པོ་མ་རེད། དེ་ལུགས་དེ་ཆོས་ཀྱི་ལུགས་སྲོལ་མ་རེད། དེ་འཇིག་རྟེན་གྱི་ལུགས་སྲོལ་ཏོག་ཙམ་རེད་པ་ད། འཇིག་རྟེན་གྱི་ལུགས་སྲོལ་ཏོག་ཙམ་བསྲེས་ཡོང་གི་ཡོད་དེ་དུས། བྱས་ཙང་དེ་གི་ཆོས་རྒྱུན་ཕུལ་ཐུབ་ཡ་ཡོད་མ་རེད། དྲན་སོང་ང་། དེ་གསུང་གི་འདུག་བ། བླ་མས་སློབ་མ་ལ་ཆོས་ཡར་ཕུལ་བའི་ལོ་རྒྱུས་ཡ་མཚན་ཅན་ཡང་ཡོད་གསུངས་སོ། དེ་ལྟར་ཆོས་ཅིག་ཅིག་ཕུལ་བ་རེད། ཆོས་གནང་བ་རེད་ཟེར་དགོས་རེད་མ་གཏོགས་ཆོས་ཕུལ་བ་རེད་ཟེར་ཡ་དེ་འགྲིག་གི་ཡོད་མ་རེད། གྲྭ་པ་གྲྭ་རྐྱང་གཉོམ་ཆུང་ཅིག་གིས་རེད་པ་ད། གཉོམ་ཆུང་ཅིག་ལ་ཆོས་མར་བཤད་དུས་གང་ལ། ཨོ་དེ་ལ་ཆོས་གནང་བཞག་ཟེར་གྱི་རེད་པ་ད། ཁོང་ཚོ་ལ་ཆོས་གནང་བ་རེད་ད། ཁོང་ཚོ་ལ་ཆོས་བྱས་པ་རེད་ཟེར་གྱི། ཏོག་ཙམ་དྲག་ཅིག་དེ་ལ་ཕུལ་བ་རེད་ཟེར་གྱི། ཆོས་ཡར་ཕུལ་བ་རེད་ཟེར། དེ་དོན་དག་གཅིག་པ་རེད་པ། ཆོས་གནང་བ་རེད་མ་གཏོགས་ཕུལ་ཟེར་ལོགས་ཀ་ཕུལ་རྒྱུ་གང་ཡང་ཡོད་མ་རེད། ཕུལ་འགྲོ་གི་རེད་ཡ་ཅིག་རེད། ཕུལ་ཡ་གང་མེད་པ། དེ་གང་ཟག་ལ་མི་ལྟ་ཆོས་ལ་རྟོན་ཟེར་དེ་མ་འགྲིག་རེད་པ། ཆོས་ལ་མི་རྟོན་གང་ཟག་ལ་རྟོན་ཟེར་དེ་ཆགས་བསྡད་ཡོད་རེད། དེ་ཡོད་མ་རེད། ལུང་པའི་རྒྱལ་པོ་གཅིག་ལ་ཆོས། གྲྭ་པ་གྲྭ་རྐྱང་གཉོམ་ཆུང་གཅིག་གིས་ལུང་པའི་རྒྱལ་པོ་ལ་བའི་ཆོས་ཅིག་བཤད་དགོས་ཀྱི་ཡོད་ན། ཆོས་བཤད་དགོས་རེད། ཆོས་གནང་དགོས་རེད་མ་གཏོགས་དེ་ལ་ཆོས་ཕུལ་དགོས་ཡ་ཡོད་མ་རེད། རེད་པ་ད། རྒྱལ་པོ་དེ་འོག་ལ་བཞག་གྲྭ་པ་གྲྭ་རྐྱང་པའི་གཉོམ་ཆུང་དེ་ལྟག་ལ་བསྡད་ནས་ཨ་ནི་ཆོས་བཤད་དགོས་རེད། ལུགས་སྲོལ། དེ་མ་གཏོགས་ཁོ་རྒྱལ་པོ་རེད་ཟེར་ནས་ཡི་གེ་ཡར་བྱས་ན་ཨ་ནི་རྒྱལ་པོ་གི་སེམས་ལ་ཕན་ཡ་ཡོད་མ་རེད། ཨ་ནི་ལྷ་རྣམས་རུང་བར་བྱ་བའི་ཕྱིར་འོད་ཀྱིས་མོག་མོག་ཟེར་དེ་ཡོང་ཡ་ཡོད་མ་རེད། ཕར་མོག་མོག་པོ་མ་བྱས་གོང་ལ་ཚུར་མོག་མོག་པོ་བྱས་བཞག་ན་འགྲོ་ད། ཆོས་བཤད་མཁན་གྱི་བླ་མས་སློབ་མ་མོག་མོག་པོ་མ་བྱས་པ་བྱས། སློབ་མས་བླ་མ་མོག་མོག་པོ་བྱས་བཞག་ན་འདར་སིག་སིག་འདྲ་ཅིག་བྱས་ནས་ཨ་ནི་སངས་རྒྱས་ཆོས་དེ། ཨ་ནི་གང་ཟག་ཅིག་ལ་ད་ངས་མཚམས་བཞག་ག་ཟེར་ཡོད། དེ་འདྲའི་གི་ཆོས་ཡོང་ཡ་ཡོད་མ་རེད། དེ་འཇིག་རྟེན་རེད་མ་གཏོགས། ཨ་ནི་སློབ་མས་བླ་མ་ལ་ཡར་མཎྜལ་མ་ཕུལ་བྱས། བླ་མས་མར་འདྲ་པོ་རེད་ད། བླ་མས་ཡར་མཎྜལ་ཕུལ་དུས་དགོས་ཡ་ཅིག་རེད་འདི། ཨ་ནི་དེ་ཡོང་གི་མ་རེད་པ་དེ། དེ་ཆོས་དང་ཁྱོན་ནས་མ་མཐུན་པ་ཅིག་རེད། ནང་པའི་ཆོས་དང་མ་མཐུན་པ་རེད། འདི་རེད། དེ་ལྟར་ཆོས་དང་སྲིད་སྤྲད་དེ་ཡ་དེ་ཆོས་ལ་ཞེ་དྲག་གནོད་ཀྱི་འདུག་བ། དྲང་པོ་བཤད་ན། དང་པོ་ད་ཧོབ་བྱས་ན་ཕན་གྱི་ཡོད་པ་འདྲ་པོ་ཅིག་ཡོད་རེད་དེ། བེད་སྤྱོད་བཏང་སྟངས་ལོག་པ་བཏང་ཡོང་དུས་ཨ་ནི་གནོད་ཡོང་འདུག་བ། རྩ་བ་བཤེས་གཉེན་བསྟེན་ཚུལ་ལ་གནོད་ཀྱི་ཡོད་རེད། བཤེས་གཉེན་བསྟེན་ཚུལ་ལ་གནོད་སོང་ན་རྟོགས་པ་རྒྱུད་ལ་སྐྱེ་ཡ་མེད་པ། ཨ་ནི་ཆོས་ག་རེ་ཡོད་ན་ཡང་ཕན་ཡ་མེད་པ། འོ་དེ་ཚོའི་གྲས་དེ་འོ་དེ་རེད། བླ་མས་སློབ་མ་ལ་ཆོས་ཡར་ཕུལ་བའི་ལོ་རྒྱུས་ཡ་མཚན་ཅན་ཡང་གསུངས་ས། བཞིན་གྱི་མདངས་གསལ་ཞེས་པའང་སློབ་མ་ལ་འཛུམ་དང་བཅས་ཏེ་འཆད་དགོས། འོན་ཀྱང་ཀློང་རྡོལ་བླ་མ་རིན་པོ་ཆེ་འོ་དེ་གསུངས་འདུག་བ། བེར་ཡུག་ཕྱག་ཏུ་བསྣམས་ནས་བཀའ་བཀྱོན་མཛད་སྲོལ་ཀྱང་ཡོད། ས་བཅད་འཁྲུགས་ནས་འཆད་པ་སོགས་ཟིང་ཟིང་པོ་བྱ་རོག་ཚང་བཅའ་བ་ལྟ་བུ་དང་གསུངས། ད་བླ་མས་ཆོས་འཆད་པའི་སྐབས་ལ་ས་བཅད་དང་སྦྲགས་ནས་གསུང་དགོས་རེད་མ་གཏོགས་རེད་པ་ད། ས་བཅད་མེད་པ་གང་བྱུང་མང་བྱུང་མགོ་ནས་གཅིག་གསུང་གཉིས་འོག་ནས་གཅིག་གསུང་དེ་བྱས་ན་བྱ་རོག་གི་ཚང་། བྱ་རོག་གི་ཚང་ཕོ་རོག་གི་ཚང་ལ་མགོ་གཞུག་གང་ཡང་ཡོད་མ་རེད་པ། ཤིང་གཅིག་འཁྱེར་ཡོང་དེ་བཞག་ཡང་དེ་གས་བཞག་དེ་མགོ་འདི་རེད་གཞུག་འདི་རེད་ཟེར་ཅིག་ཡོད་མ་རེད་པ་ད། འོ་དེ་འདྲ་གི་འགྲོ་བ་བྱས་ན་ཨ་ནི་སློབ་མའི་པའི་སེམས་དེ་འཁྲུག་འགྲོ་གི་རེད། ཉམས་སུ་བླངས་དུས་མགོ་ག་ནས་བཙུགས་དགོས་ཡ་ཧ་མ་གོ་བ་བྱས། རེད་པ་ད། འདི་ནི། བྱ་རོག་ཚང་བཅའ་བ་ལྟ་བུ་དང་། ཡང་དཀའ་གནད་རྣམས་བཞག་སྟེ་ལས་སླ་བ་རྣམས་སྟོན་པ་མི་རྒན་གྱི་ཟས་ཟ་བ། མི་རྒན་གོག་སོ་མེད་མཁན་ཅིག་ཡིན་ན་ཨ་ནི་ཟས་སྙི་བ་འདྲ་པོ་རེད་པ། ད་ཟ་གི་རེད་མ་གཏོགས་ཟས་མཁྲེགས་པ་དེ་ཚོ་ད་ཟ་ཐུབ་ཀྱི་མ་རེད། ཕར་གཡུག་བཞག་གི་རེད་པ། ད་མཁྲེགས་པ་དེ་ཚོ་ཕར་གཡུག་ཨ་ནི་སྙི་བ་དེ་ཟ་གི་ཟ་གི་བྱེད་ཀྱི་རེད་པ། ད་བྱས་ཙང་དཀའ་ལས་ཁག་དེ་ཕར་གཡུག་ཆོས་བཤད་པའི་སྒང་ལ་ལས་སླ་སླ་དེ་ཚོ་ཕར་བཤད། དེ་འགྲིག་གི་མ་རེད། དཀའ་གནད་རྣམས་བཞག་སྟེ་ལས་སླ་བ་རྣམས་སྟོན་པ་མི་རྒན་གྱི་ཟས་ཟ་བ་ལྟ་བུ་དང་། དོན་གྱི་ངོ་བོ་ལེགས་པར་མི་ཤེས་པར་འོལ་ཚོད་ཀྱིས་སྟོན་པ། ལོང་བ་འཁར་བ་ལ་བརྟེན་ཏེ་འགྲོ་བ་ལྟ་བུ་མི་རུང་། ད་དོན་དག་ཕ་གི་བཤད་ཡ་དེ་སོ་སོ་གི་དཔེ་ཏག་ཏག་ཧ་གོ་བ་ཅིག་དགོས་ཀྱི་རེད་མ་གཏོགས། ཚོད་ཚོད་ཚོད་བྱས་ནས་རེད་པ། ད་ལོང་བ་འཁར་རྒྱུག་ལ་བརྟེན་ཟེར། ལོང་བ་དེ་ཨ་ནི་འཁར་རྒྱུག་བྱས་ནས་འགྲོ་ས་ལམ་ག་པར་འདུག་འདུག་ལྟ་གི་ལྟ་གི་ལྟ་གི་ཕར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 ་འགྲོ་ཡ་ཅིག་རེད་པ། ད་འོ་དེ་འདྲའི་འདྲ་བོ་བྱས་ནས་ཆོས་བཤད་ན་ཕན་གྱི་མ་རེད། འགྲོ་བ་ལྟ་བུ་མི་རུང་། དེ་ཡང་བདག་གི་སྐྱབས་མགོན་བླ་མ་རིན་པོ་ཆེས་འདི་ལྟར་གསུངས་ཏེ། ཆོས་འཆད་པ་པོ་ཤག་ནས་ཚུར་ཡོང་དུས་ཀུན་སློང་ལེགས་པར་བཅོས། ཀུན་སློང་ལེགས་པར་བཅོས། རང་གི་ཆོས་ཁྲིའི་སྟེང་དུ་ཆོས་གང་འཆད་པ་དེའི་རྩ་བརྒྱུད་ཀྱི་བླ་མ་རྣམས་ཐོ་བརྩེགས་སུ་བཞུགས་པར་བསམ་ལ། ཁྲིད་བཤགས་ལན་གསུམ་འཚལ། ད་བླ་མ་གོང་མ་ཚོས་ཕྱག་བཞེས་གནང་དེ་དེ་ག་རང་རེད། ཁྲིད་བཤགས་ལན་གསུམ་འཚལ། དེ་ཐམས་ཅད་གཅིག་ལ་གཅིག་ཐིམ་གྱིས་རང་གི་རྩ་བའི་བླ་མའི་བར་ཐིམ། བླ་མར་ཐིམ། རང་ཆོས་ཁྲིའི་སྟེང་དུ་འཛེགས་པ་ན་བླ་མ་རང་ལ་ཐིམ། ཨ་ནི་ཁྲི་ལ་འདུག་ཁ་སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུའི། འདུས་བྱས་ཆོས་རྣམས་འདི་ལྟར་བརྟག་ཟེར་ནས་ད་འདུག་སེ་སེམས་སྐོར་འདུག་སེ་བྱས་ཅིག་གནང་གི་འདུག་བ། བླ་མ་ཚོ། འོ་ད་སྐྱབས་རྗེ་རྣམ་པ་ཚོ་དེ་འདུག་སེ་གནང་གི་ཡོད་རེད། སེམས་སྐོར་རྟོགས་ཏེ་འདི་ལྟ་བུའི་མི་རྟག་པ་སྐད་ཅིག་མ་ཡིན་སྙམ་དུ། ཁེངས་སེམས་ཟིལ་གྱིས་གནོན་དགོས་ས། སོ་སོ་པའི་ཆོས་བཤད་མཁན་གྱི་ང་རྒྱལ་ཅིག་ཡོད་རེད་པ། ད་འོ་དེ་མར་ཟིལ་གྱིས་མནན་ནས། དེ་མེད་ན་ཁྲི་མཐོན་པོའི་སྟེང་དུ་འདུག་སྐབས། ད་རེས་ཨ་ཕོ་ང་ཡིན་སྙམ་དུ་བྱས་ནས་ད་གང་ག་ལོག་གི་མཐོ་ཤོས་དེ་ང་སླེབས་ཀྱི་ཡོད་བསམ། གང་ག་ལ་ཡར་བསྐོར་ནས་བསྡད་ཡོད་རེད་ད། ང་ཡིན་བསམ་ནས་ང་རྒྱལ་བྱས་ན། ད་རེས་ཨ་ཕོ་ང་ཡིན་སྙམ་དུ་ང་རྒྱལ་སྐྱེ་ཡོང་སོང་། ཡག་པོ་མ་བྱས་ན་སྐྱེ་ཡ་ཉེན་ཁ་ཡོད་རེད། ང་རྒྱལ་སྐྱེ་ཡོང་། ད་རེས་ཨ་ཕོ་ང་ཡིན་སྙམ་དུ་ང་རྒྱལ་སྐྱེ་ཡོང་སོང་། ཡག་པོ་མ་བྱས་ན་སྐྱེ་ཡ་ཉེན་ཁ་ཡོད་རེད། ང་རྒྱལ་སྐྱེ་ཡོང་གསུངས། དེ་ནས་བདུད་ཚར་གཅོད་པའི་སྔགས་འདོན་པར་གསུངས་ཀྱང་ཟེར། སྤྱིར་བཏང་རེད་པ། ད་བདུད་ཚར་གཅོད་པ། བདུད་སྐྲ་སུ་ཆོས་སུ་དེ་ལྟར་དུ་ནི་སྙིང་རྗེ་ཁ་ལ་ཞལ་གྱི་ད་དེ་འདྲའི་འདྲ་པོ་རེད། ད་གང་ཅི་བདུད་ཚར་གཅོད་པའི་སྔགས། གསུངས་ཀྱང་ཕྱག་བཞེས་སུ་དེའི་དོད་དུ་ཤེས་རབ་སྙིང་པོ་བཟློག་པར་བྱེད་མཛད། དེ་རེད། འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་གསུང་ཡ་འོ་དེ་ཤེས་རབ་སྙིང་པོ་འདོན་དགོས་ཡ་དེ་དེ་གི་ཚབ་འདྲ་པོ་བྱས། དེ་ནས་སྦྱོར་བའི་ཆོས་དྲུག་ད་བླ་མ་དང་སློབ་མ་བི་གའི་ལྷོད་ལྷོད་འདྲ་པོ་གི་ཁོམ་པོ་ཡོད་ན། རེད་པ། ད་ཟླ་བ་ནས་ཟླ་བ་ལོ་ནས་ལོ་བྱས་ནས་བི་གའི་ལམ་རིམ་ཉམས་ལེན་བྱེད་མཁན་བྱས། འོ་དེ་འདྲ་ལ་ཁོམ་པོ་ཡོད་ན་ད་གང་བྱེད། དེ་ནས་སྦྱོར་བའི་ཆོས་དྲུག་རྟ་འདུར། རྟ་ཟེར་ག་ན་རྟ་འཐེན་ནས་རེད་པ། ད་བླ་མ་རིན་པོ་ཆེ། འོ་དེ་འདྲ་རང་བྱས་ནས་ད། ད་འདུར་ཟེར་ག་ན་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་ཟེར་ད་དེ་འདུར་རེད། འདུར་འདུར་འདུར་འགྲོ་ཡ་དེ། རྟ་འདུར་དབྱངས་དང་བཅས་ཏེ་རྒྱས་པར་གསུངས་པ་འདི། རྗེ་སྒྲུབ་ཁང་པ་དགེ་ལེགས་རྒྱ་མཚོའི་ཕྱག་བཞེས་ཡིན། དེ་ཡང་རྗེ་སྒྲུབ་ཁང་པ་ནི་ཕྱི་ལོ་1641ལོར་སྟོད་མངའ་རིས་ཟངས་དཀར་གྱི་ས་ཡི་ཆར། ཡབ་གུར་དཀོན་མཆོག་དང་ཡུམ་བུ་མོ་མཆོག་གཉིས་ཀྱི་སྲས་སུ་རབ་བྱུང་11པའི་ལྕགས་སྦྲུལ་ལོར་འཁྲུངས། ད་ལྟ་ཡབ་གཞིས་ཀྱི་ནང་འདྲ་པོ་གཅིག་རྒྱུད་གཅིག་ད་ལྟ་ཟངས་དཀར་ལ་འདུག་བ། དེ་བྱས། ལྕགས་སྦྲུལ་ལོར་འཁྲུངས། ད་གང་བྱས་པའི་སྒྲུབ་ཁང་པ་ཆེན་པོ་དེ་རྗེ་སྒྲུབ་ཁང་པ་ཞུ་ཡ་དེ་ལམ་རིམ་བླ་མའི་བི་གའི་ཡང་བླ་མ་བརྒྱུད་པའི་ནང་ལ་བའི་བསམ་གྱིས་མི་ཁྱབ་པ་གཅིག་བརྩི་ཡོད་རེད། སྒྲུབ་ཁང་པ་ཆེན་པོས་ལམ་རིམ་གསུང་སྐབས་སྦྱོར་ཆོས་གདངས་དབྱངས་རིང་པོར་གསུངས་པས་ཡུན་རིང་འགོར་བར། ད་མང་ཆེ་ཡ་དེ་བའི་རྟ་དེ་དབྱངས་ལ་འགོར་ཕྱིན་ནས་འགྲོ། ད་འགའ་ཞིག་གིས་གསུང་བཤད་ཀྱི་ཡུན་ལ་གནོད་པས། སྦྱོར་ཆོས་འདི་ལས་བསྡུས་ཙམ་མཛད་ན་ཞུས་པར། ཁྱེད་ཅག་ཅི་ཟེར། དངོས་གཞི་བཤད་པ་གནད་དུ་འགྲོ་མི་འགྲོ་འདི་ལ་རག་ལས་པ་ཡིན་གསུངས་ནས། དེ་ནས་བསྡུ་བར་མ་གནང་། སྔར་ཞུས་པ་ལྟར་བྱང་ཆུབ་ལམ་གྱི་རིམ་པའི་རྟོགས་པ་གནད་དང་པོ་ཆོས་གྲལ་འདི་ནས་ཨེ་ཅིའི་རེ་བ་བྱེད་དགོས་པ་ལ། དེ་ལྟར་སྐྱེ་བ་ཚོགས་བསགས་སྒྲིབ་སྦྱོང་དང་། གསོལ་འདེབས་སོགས་ལ་རག་ལུས་པའི་ཆེད་དུ་དགོངས་པ་ཡིན་པས་སྦྱོར་ཆོས་ཀྱི་སྐབས་ཁ་ཡེངས་མིག་ཡེངས། ཡུན་སྒུག་མི་བཟོད་པ་སོགས་མི་བྱེད་པར་ཆོས་ཐུན་འདིའི་རིང་གི་དམིགས་སྐོར་སོགས་ཀྱི་ཉམས་མྱོང་ཆོས་འབྲེལ་འདི་རང་ལ་སྐྱེ་བའི་ཆེད་དུ་བསགས་སྦྱང་དང་གསོལ་འདེབས་ནན་ཏན་དུ་བྱེད་པ་ཁག་ཆེ། ད་སྦྱོར་ཆོས་སྐབས་ལ་རེད་པ། ད་གང་ཅི་སྦྱོར་ཆོས་ཚིག་ལ་བཏོན་ཡོད་ན་རེད། མ་བཏོན་ན་རེད། གང་ཅི་སྦྱོར་བའི་ཆོས་དྲུག་དེ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། རེད་པ། ད་སྔོན་དུ་ཕྱིན་ནས་སོ་སོ་ཤག་ནས་ཚུར་ཡོང་དུས་ནས་ཞོགས་ཀས་ནས་པའི་སྦྱོར་ཆོས་བཏང་། རེད་པ། ད་སྐུ་གསུམ་རེད་པ། ད་གནས་ཁང་བྱི་དོར་བྱས། སོ་སོ་ཤག་ག་པར་བསྡད་ཡོད་ན། མཆོད་ཁང་ག་པར་བསྡད་ཡོད་ན་གནས་ཁང་བྱི་དོར་བྱས། སྐུ་གསུང་ཐུགས་ཀྱི་རྟེན་བཀྲམ། འོ་དེ་རེད། ད་མཆོད་པ་དེ་ཚོ་གཡོ་མེད་པར་བཤམས། ཞེ་དྲག་ཡོད་ན་རེད། ཡོན་ཆབ་ཡོད་ན་རེད། མེད་ན་མེ་ཏོག་ཅིག་ཡོད་ན་རེད། གང་ཅི་བློས་བླངས་ནས་མཆོད་པ་ཕུལ་ནའི་འགྲིག་གི་རེད། རེད་པ། ད་དེ་ཚོ་ཡང་མཐུན་རྐྱེན་ལམ་སང་ལམ་སང་འཛོམས་ཀྱི་མི་འདུག་ན། ད་དུས་རྒྱུན་གཏན་འཇགས་བསྡད་པའི་སྒང་ལ་མཐུན་རྐྱེན་མ་འཛོམས་པ་ཡོད་མ་རེད་པ། འོ་དེ་རེད། དེ་རེད་དེ། ཨ་ནི། ཁ་ཡེངས་མིག་ཡེངས་ཡུན་སྒུག་མི་བཟོད་པ་སོགས་མི་བྱེད་པར་ཆོས་ཐུན་འདིའི་རིང་གི་དམིགས་སྐོར་གྱི་ཉམས་མྱོང་ཆོས་འབྲེལ་འདི་རང་ལ་སྐྱེ་བའི་ཆེད་དུ་བསགས་སྦྱང་དང་གསོལ་འདེབས་ནན་ཏན་དུ་བྱེད་པ་གལ་ཆེ་ཟེར། དེ་ནས་མཎྜལ་གྲུབ་ནས་ཕྱག་དཔེ་དབུ་ལ་གཏུགས་ནས་ཀུན་སློང་བཅོས་པ་དང་རྒྱུད་ལ་ཕན་པའི་ཐུགས་སྨོན་མཛད་པ་འདི་ཡང་རྗེ་སྒྲུབ་ཁང་པ་ཆེན་པོའི་ཕྱག་དཔེའམ་དབུ་ཞྭ་ཞལ་རས་ལ་བཀབ་སྟེ་ཐུགས་སྨོན་མཛད་པའི་ཕྱག་བཞེས་ལྟར་ཡིན་ཟེར། དེ་ནས་སངས་རྒྱས་ཆོས་ཚོགས་མའི་སྐབས་བླ་མས་བདག་གིས་ཆུ་སྦྱིན་བྱེད་པ་ཟེར། ད་དེ་ད་ཕྱག་ལེན་གནང་གི་ཡོད་རེད་པ། ད་བླ་མས་རེད་པ། ད་སངས་རྒྱས་ཆོས་ཚོགས་བདག་གིས་ཆུ་སྦྱིན་བྱེད་པ་ཟེར། བླ་མས་པའི་ཆོས་སྦྱིན་པ་བཏང་ཡག་གི་འདི་དག་གིས་འགྲོ་ལ་ཕན་བྱེད་ཟེར། སློབ་མ་ཚོ་གིས་བདག་གིས་ཆོས་ཉན་བྱེད་པ་དེ་དག་གིས་ཟེར་ཚིག་བསྒྱུར་ནས་རེད་པ། ད་སོ་སོས་ཉན་གི་ཡོད་རེད་པ། བླ་མས་སྦྱིན་གི་ཡོད་རེད་པ། ད་འོ་དེ་ཡིན་ཙང་དེ་ཚིག་སྦྱོར་དེ་ཧ་གོ་དགོས་རེད། སློབ་མས་བདག་གིས་ཆོས་ཉན་བྱེད་པ་ཞེས་ཁ་བསྒྱུར་བ་ཡོངས་གྲགས་ལྟར་ཡིན་ཟེར། དེ་ནས་ལམ་རིམ་གང་། ད་དེ་ཡོད་ཙང་ཁ་པར་ཡོད་པ་ཡིན་ཙང་ངས་ཆུ་སྦྱིན་ཟེར་དེ་ཞེ་དྲག་ཤུགས་ཆེན་པོ་ལབ་གི་མེད། ག་རེ་རེད་ཟེར་ན་ཆུ་སྦྱིན་ངས་ཤུགས་ཆེན་པོ་ལབ་དུས་གང་ག་གིས་ཆུ་སྦྱིན་ལབ་དགོས་ཀྱི་ཡོད་ཀྱི་རེད་བསམ་ནས། ཆུ་སྦྱིན་བྱེད་པ་ཟེར་ལབ་ཡོང་གི་འདུག་བ། དེ་གིས་ངས་དེ་ག་ལེ་ལབ་བཞག་གི་ཡོད་རེད་པ། ད་ཡང་ནོར་ཡོང་བསམ་ནས། སངས་རྒྱས་ཆོས་ཚོགས་མའི་སྐབས། བླ་མས་བདག་གིས་ཆུ་སྦྱིན་ཞེས་པ་དང་། སློབ་མས་བདག་གིས་ཆོས་ཉན་བྱེད་པ་ཞེས་ཁ་བསྒྱུར་དགོས་པ་ཡོངས་གྲགས་ལྟར་ཡིན་ཟེར། ཡོངས་གྲགས་ལྟར་ཡིན། དེ་ནས་ལམ་རིམ་གང་གནང་གི་བརྩི་བཞག་རབ་ཏུ་ཉིན་ཐམས་ཅད་དང་། རེད་པ། ད་དེ་མིན་ཉིན་གཅིག་གཉིས་གསུམ་སོགས་གང་ནུས་གཏོང་ཞིང་། སློབ་མའི་གཙོ་བོ་ཞིག་གིས། ད་བླ་མས་མར་བརྩི་བཞག་ཐུགས་ཐོག་ནས་མར་བརྩི་བཞག་ག་ཚད་བཏང་གི་ཡིན་ན་ཤོག་གུ་གཅིག་གཉིས་ག་ཚད་བློ་ལ་མར་སྐྱོར། ཐེངས་གསུམ་མར་སྐྱོར། ད་སློབ་མ་དེ་ནང་ནས་གཙོ་བོ་འདྲ་པོ་གཅིག་གིས་ཡར་བློ་ཐོག་ལ་ཡར་སྐྱོར་དགོས་ཡ་ཕྱག་ལེན་དེ་འདྲ་ཡོད་རེད། ཉི་མ་རྟག་པར་བྱུང་ན་ད་དུང་ཡག་ཤོས་ཡིན་པ་རེད། དེ་མེད་ན་ཉིན་གཅིག་གཉིས་བར་ལ་ཕྱག་བཞེས་དེ་ལྟར་དེ་ཡོང་གི་མི་འདུག་ན། ཨ་ནི་ཕྱག་ལེན་ལ་འདི་འདྲའི་ཡོད་རེད་ཟེར་ཡ་ཅིག་ལབ་དགོས་རེད་གསུངས་རེད། ཕྱག་བཞེས་འདི་ལྟར་ཡིན་ཞེས་ངེས་པར་གསུང་དགོས་ཟེར། བརྩི་བཞག་གནང་བ་སྟབས་མ་འགྲིག་ཀྱང་ཕྱག་བཞེས་འདི་ལྟར་ཡིན་ཞེས་ངེས་པར་གསུང་དགོས། ག་རེ་ཟེར་ན་གཞུག་གུ་སྟབས་འགྲིག་མཁན་ཅིག་གིས་ཨ་ནི་འགྲིག་ཡོང་གི་རེད་བ། བྱེད་བཞག་གི་རེད་བ། ད་ཕྱག་བཞེས་དེ་འདི་འདྲའི་ཡོད་རེད་ཟེར་ལབ་བཞག་ན་གཞུག་གུ་བི་གའི་ཆོས་བཤད་མཁན་སྟབས་འགྲིག་མཁན་ཚོ་གིས་གནང་ཡོང་གི་རེད་བ། ད་འོ་དེ་རེད། ངེས་པར་གསུང་དགོས། དེ་ནས་ཆོས་འཆད་ཀྱི་ཕྱག་རྒྱ་དང་བཅས་ཟེར་བ་དང་ལྷ་དང་ལྷ་མིན་སོགས་གསུངས་པའི་ཚེ་བརྒྱ་བྱིན་སོགས་ལྷ་ཀླུ་མི་མ་ཡིན་ཆོས་ཉན་པར་འདུ་བའི་མོས་པ་བྱས། ལྷ་རྣམས་ས་ལ་འདུག་མི་བཟོད་པས་བར་སྣང་ལ་བསྡད་ནས་ཉན་ཆོག་པས་བླ་མའི་གནང་བ་སྦྱིན་པའི་མཚོན་དོན་དུ། བླ་མའི་སྤྱན་གཉིས་བར་སྣང་དུ་གཟིགས་སྟངས་མཛད་པ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་ཕྱག་ལེན་དུ་ཡོད། འོ་དེ་བྱས་ནས། མོས་པ་ཡང་བྱེད་དགོས་པར་གསུངས་པས་འདི་རྣམས་བསྟན་པའི་ཐུགས་ཁུར་ཐེག་པའི་དམ་པ་རྣམས་ཀྱི་ཐུགས་ལ་འཇོག་པར་མཛོད། འོ་ད་དེ་ཚོ་ཕྱག་ལེན་དེ་ཚོ་ད་མ་འོངས་པ་ན་བི་གའི་བསྟན་པའི་ཐུགས་ཁུར་བྱེད་མཁན་གྱི་སུས་པའི་བསྟན་པའི་ཐུགས་ཁུར་གནང་ནས་ཆོས་འཆད་པ་གནང་མཁན་འོ་དེ་ཨ་ནི་ཕྱག་ལེན་དུ་མཛད་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད། ཐུགས་ཁུར་ཐེག་པའི་དམ་པ་རྣམས་ཀྱི་ཐུགས་ལ་འཇོག་པར་མཛོད། ད་དེ་ནས་བཞི་པ་ཡུལ་གང་ལ་བཤད་པ་དང་མ་བཤད་པའི་ཁྱད་པར། ད་ས་བཅད་བཞི་པ་དེ་རེད། སྤྱིར་འདུལ་བ་ལས་མ་གསོལ་བར་མི་བྱའོ། གསོལ་བ་མ་བཏབ་ན་ཆོས་བཤད་ཆོག་གི་མ་རེད། སྤྱིར་བཏང་། སྤྱིར་བཏང་ཟེར་ཡ་དམིགས་བསལ་ཟེར་ཡ་བསྡུ་བ་ལ་གཉིས་ཡོད་རེད་པ། དེ་ཡིན་དུས་དེ་ནི་སྤྱིར་བསྡུ་བ་ལས་མ་གསོལ་བར་མི་བྱའོ་ཞེས་གསུངས་པ་ལྟར་གསོལ་བ་མ་བཏབ་པར་ཆད་དུ་མི་རུང་ཞིང་། གསོལ་བ་བཏབ་ནའང་དེ་མ་ཐག་མི་བྱེད་པར། ཆོས་གནང་རོགས་གནང་ཟེར་གི་འོ་ཡ་ཟེར་ལམ་སང་ད་ག་བཤད་རྒྱུ་ཡོད་མ་རེད། མ་བཏབ་པར་ཆད་དུ་རེད་པ་ད། དེ་མ་ཐག་མི་བྱེད་པར་བདག་གིས་ལེགས་པར་མི་ཤེས་པས་འཆད་མི་ནུས་ཟེར་ཡ་འདྲ་བོ་བྱེད། ད་ངས་ཤེས་ཀྱི་མེད། ཞེ་དྲག་ཡག་པོ་ཅིག་ཤེས་ཀྱི་མེད་ཟེར་རེད་པ་ད། ཞེ་དྲག་ཡག་པོ་ཤེས་ཀྱི་མེད་ཟེར་རེད་པ་ད། གང་བྱས་འོ་དེ་འདྲའི་གི་བཟོ་འདྲ་ཁེངས་བཅུག་ནས། མི་ཤེས་པས་འཆད་མི་ནུས་ཞེས་པ་དང་། ཁྱེད་ལྟ་བུའི་བདག་ཉིད་ཆེན་པོའི་མདུན་དུ་བདག་གིས་ཇི་ལྟར་བཤད་ཟེར་རེད་པ། ཁྱེད་རང་པའི་མཁས་པ་ཆེན་པོ་དེར་པའི་ངས་ག་རེ་བཤད་ཡ་ཡོད་རེད་ཟེར། དེ་དུས་ད་དགེ་རྒན་དགེ་ཕྲུག་རེད་ཡོད་མ་རེད་པ། བླ་སློབ་རེད་ཚར་ཡོད་མ་རེད་པ། ཨ་ནི་འོ་དེ་བྱེད་ཆོག་རེད། གསུང་ཆོག་རེད་པ་ད། དེ་ནས་བདག་གིས་ཇི་ལྟར་བཤད་ནུས་ཞེས་ཁེངས་སྐྱུང་བ་དང་། གཞན་གྱི་མོས་པ་བརྟགས་ནས། གཞན་གྱི་མོས་པ་བརྟགས་ནས་གཟོད། ད་བརྟག་དཔྱད་བྱས་ནས་ད་ཆོས་རེད་པ་ད་བཤད་ན་ག་འདྲས་འདུག་ག་འདྲས་ཡོད་ས་ཕན་ས་རེད་པས་མ་རེད། འོ་ད་དེ་བརྟག་དཔྱད་བྱས་ནས། ད་གང་བྱས་པས་བསྟན་པ་ལ་ཕན་པ་ཅིག་ཡིན་ན་ཆོག་གི་ཡོད་རེད། བསྟན་པ་ལ་གནོད་པ་ཅིག་ཡིན་ན་ཨ་ནི་འགྲིག་གི་ཡོད་མ་རེད། གཞན་གྱི་མོས་པ་བརྟགས་ནས་གཟོད་སྣོད་དུ་རུང་བར་ངེས་ན་འཆད་པར་བྱ་དགོས་པ་ཡིན་ཏེ། ད་དེའི་ཁུངས་དེ་ཏིང་ངེ་འཛིན་རྒྱལ་པོའི་མདོ་ལས། ཉན་པ་པོ་འགའ་ཞིག་གིས་མདོ་དང་བསྟན་བཅོས་འདི་ཞུས་ཞེས་གསོལ་བ་འདེབས་པར་བྱས་ན། དེ་ལ་ཁྱོད་ཀྱིས་དང་པོར་ཆོས་ཀྱི་ཚིག་དོན་རབ་རྒྱས་བདག་གིས་མ་བསླབས་ཤིང་ཟེར། ངས་ཞེ་དྲག་སྦྱངས་མེད་ཟེར། ཁེངས་སྐྱུང་ཞིང་ང་རྒྱལ་བཅག་པའི་ཕྱིར་ཐོག་མར་ཚིག་དེ་བརྗོད་པར་བྱ། གཞན་གྱི་མོས་པ་བརྟག་པའི་ཕྱིར་མི་སྦུབ་པར་བསྟན་པ་ནི། ཁྱོད་ནི་ཆོས་ཀྱི་ཚིག་དོན་ཤེས་ཤིང་མཁས་པ་ཡིན་ན། ཁྱོད་ནི་བསྟན་བཅོས་མིན་འགྲོ། ཁྱོད་ནི་བསྟན་བཅོས་ཀྱི་ཚིག་དོན་ཤེས་ཤིང་མཁས་པ་ཡིན་ན། དེ་ནི་ད་གང་བྱེད་དེ། ཁྱོད་ནི་རེད་པ་ད་ཚིག་དོན་ཤེས་ཤིང་མཁས་པ་ཡིན་ན་ཚིག་དང་དོན་ཤེས་ཤིང་ཟེར། ཚིག་དང་དོན་ག་རེ་གི་ཚིག་དང་དོན་ཟེར་ན་བསྟན་བཅོས་རེད་པ་ད། བསྟན་བཅོས་འོ་ད་གསུང་རབ་ཀྱི་པའི་ཚིག་དོན་ཤེས་ཤིང་མཁས་པ་ཡིན་ན་ཤེས་རབ་དང་སྙིང་རྗེར་ལྡན་པའི་བདག་ཉིད་ཆེན་པོའི་མདུན་དུ་ནི་བདག་གིས་ཆོས་ཇི་ལྟར་བཤད་ནུས་ཞེས་ཁྱོད་ཀྱིས་དེ་སྐད་བརྗོད་པར་བྱ་ཞེས་གསུངས། འོན་ཀྱང་དགོས་པ་ཁྱད་པར་ཅན་འགའ་ཞིག་ལ་མ་གསོལ་བར་འཆད་དགོས་པ་ཡང་ཡོད་པ་ནི་དེ་ཉིད་ལས། གལ་ཏེ་སྣོད་དང་ལྡན་པ་ནི་ཤེས་པར་གྱུར་ན་གསོལ་བ་མ་བཏབ་ཀྱང་བཤད་པར་བྱ། ད་དངོས་གནས་ཀྱི་བི་གའི་ཆེད་དུ་བྱ་བའི་གདུལ་བྱ་སྣོད་ལྡན་དུ་ཧ་གོ་ན་ཁོས་པའི་ཆོས་འཆད་རོགས་ཞེས་ཟེར་མ་ལབ་ན་ཡང་ཨ་ནི་ཆོས་བཤད་ག་ཕྱིན་ནས་དེ་ལ་ཆོས་བཤད་དགོས་རེད། རེད་པ་ད། གདམས་ངག་སྒོར་གཞས་ཀྱི་ཆོས་དུ་གནང་ཡ་ཟེར་ཡ་རེད་པ་ད། ཁ་སང་དེ་རེད་པ་ད། འདི་ནི། འོ་ད་འདི་ནི། དབོན་སྟོན་སྤྱན་དཀར་མ་ཆེན་པོ། ཁ་སང་མགོན་པོའི་བླ་བརྒྱུད་ནང་བླ་མ་ཡོད་པ་འོ་དེས་དེ་ནས་མགོན་པོ་གི་དེ་ནས་ཆོས་སྐོར་དེ་ཚོ་གང་ག་ལ་གདམས་ངག་སྒོར་གཞས་ཀྱི་ཆོས་དུ་བོད་ལ་ཕེབས་ནས། དེ་ནས་གསུངས་པ་གསུང་གི་འདུག་བ་འོ་དེ་རེད། དེ་ནས། གསོལ་བ་མ་བཏབ་ཅེས་དེ་རེད། འོན་ཏེ་མཁས་གྲུབ་ཁྱུང་པོ་རྣལ་འབྱོར་ལ། ཨ་ནི་གསུངས་པ་ཡིན་པ། འོན་ཏེ་རེད། འདི་ནི། དགོས་པ་ཡོད་པ་ནི་དེ་ཉིད་ལས། གལ་ཏེ་སྣོད་དང་ལྡན་པ་ཤེས་པར་གྱུར་ན་གསོལ་བ་མ་བཏབ་ཀྱང་འཆད་པར་བྱ། ཞེས་གསུངས་པ་ལྟར་རོ། འོན་ཏེ་རེད། སྐྱབས་རྗེ་རྡོ་རྗེ་འཆང་གིས་དེ་ནས་རྗེ་ཡབ་སྲས་གསུམ་གྱི་གསུང་འབུམ་ལུང་གསན་ས་དེ། དེ་ནས་འདི་རེད་པ་ད། འོ་ད་དེ་ནས། དེ་ནས། ད་ཨ་ལེ་དེའི་མཆན་ནང་ལ་ཕལ་ཆེར་ཡོང་གི་ཡོད་ས་ཡོད། ཨ་ལེ་དེའི་ཁ་ཐུག་ཞུས་བཞག་ན་འགྲིག་རེད། དེ་ནས་ཞེས་གསུངས་པ་ལྟར་རོ། ཀུན་གྱི། ཀུན་སྤྱོད་ཀྱི་ཁྱད་པར། འདུག་པ་ལ་འགྲེང་སྟེ་མི་བཤད་པ། གསོལ་བ་མ་བཏབ་ཀྱང་བཤད་པར་བྱ་ཞེས་གསུངས་པ་ལྟར་རོ། ཀུན་སྤྱོད་ཀྱི་ཁྱད་པར། ད་ཆོས་བཤད་པའི་སྒང་ལ་ཀུན་སྤྱོད་ག་འདྲ་ཅིག་དགོས་ཀྱི་རེད་ཟེར་ན། ཀུན་སྤྱོད་ཀྱི་ཁྱད་པར། འདུག་པ་ལ་འགྲེང་སྟེ་མི་བཤད་པ། སློབ་མ་དགེ་རྒན་མར་དགེ་ཕྲུག་ཕ་གིར་མར་བསྡད། དགེ་རྒན་ཡར་ལངས་ནས། རེད་པ་ད། བླ་མ་ཡར་ལངས་སློབ་མ་མར་བསྡད་ནས་ཆོས་བཤད་ན་འགྲིག་གི་མ་རེད། རེད་པ་ད། དེ་གུས་ཞབས་མེད་པ་ཆགས་པ་རེད་པ་ད། ཨ་ནི་སློབ་མ་ཉལ་བསྡད་བྱས། ཨ་ནི་བླ་མ་ཡར་ཙོག་ཙོག་བྱས་ནས་ཆོས་བཤད་ན་ཡང་འགྲིག་གི་མ་རེད། ཉལ་བ་ལ་འདུག་སྟེ་མི་བཤད་པ། སྟན་མཐོན་པོ་ལ་དམའ་བ་ནི་མི་ཤེས་པ་ཟེར་བ་དེ་འདུག་བ་ད། སྟན་མཐོན་པོ་ལ་བསྡད་སློབ་མ་དེ། བླ་མ་བེ་དམའ་བོ་བྱས་ནས། དམའ་བ་ནི་མི་ཤེས་པ་སོགས། 26། འདུལ་བ་ནས་གསུངས་པ་ནི། འདུལ་བའི་མདོ་ལས། འདུག་པ་ལ་འགྲེང་སྟེ་ཆོས་མི་བཤད་པར་རོ། ཉལ་བ་ལ་འདུག་སྟེ་ཆོས་མི་བཤད་པར་རོ། སྟན་མཐོན་པོ་ལ་འདུག་པ་ལ་སྟན་དམའ་བ་ལ་འདུག་སྟེ་མི་བཤད་པར་རོ། ངན་པ་དང་བཟང་པོ་ཡང་དེ་བཞིན་དུ། སྟན་ངན་པ་ལ་བླ་མ་བཞག་སྟན་བཟང་ས་དེ་ལ་ཨ་ནི་སློབ་མ་སོ་སོ་བསྡད་ནས་ཆོས་འོ་ད་ཆོས་བཤད་ན་འགྲིག་གི་མ་རེད། ངན་པ་བཟང་པོ་ཡང་དེ་བཞིན་ནོ། མདུན་དུ་འགྲོ་བ་ལ་ཕྱི་ནས་འགྲོ་ཞིང་མི་བཤད་པར་རོ། ལམ་ནས་འགྲོ་བ་ལ་ལམ་གྱི་འགྲམ་ནས་འགྲོ་ཞིང་མི་བཤད་པར་རོ། ལམ་ནས་འགྲོ་བ་ཡིན་ནའི་བླ་མ་ལམ་གྱི་དཀྱིལ་ནས་བས། རེད་པ་ད། གདུལ་བྱ་དེ་ལམ་གྱི་ཟུར་ནས་ཕྱིན་ད་ཨ་ནི་ཆོས་ཉན་དགོས་རེད། འགྲོ་ཞིང་མི་བཤད་པར་རོ། གོས་ལ་སོགས་པའི་མགོ་བོ་གཡོགས་པ་དང་། གོས་མཐའ་ནས་བརྫེས་པ་དང་། ད་མགོ་བཏུམ་བཞག་ཡ་འདྲ་བ་དང་། གོས་མཐའ་ནས་ཡར་བརྫེས་བསྡད་པ་འདྲ་བ་འདྲ་བ་ད། འདི་ནས་བརྫེས་པ་དང་གོས་ཕྲག་པ་གཉིས་སུ་གཟར་བ། ད་ལྟ་དེ་ཕྲག་པ་གཅིག་ལ་མ་གཏོགས་ཡོད་མ་རེད་པ། ཆོས་གོས་ཕྲག་པ་གཅིག་ཏུ་གཟར་བ་ཟེར་མ་གཏོགས་ཨ་ནི་འདི་སྟོང་པ་བཞག་ཡོད་རེད་པ། ད་ཕྲག་པ་འོ་དེ་འདྲ་བྱས་ནས་ཉན་དགོས་རེད་མ་གཏོགས་ཕྲག་པ་གཉིས་ཀ་ལ་བརྫེས་ནས་ཕར་བྱས་ཚུར་བྱས་ཨ་ནི་ཕ་གི་རྒྱ་གར་ཚོ་གི་ཕ་གི་དེ་ན་ད་ཤར་ཟེར་གྱི་འདུག་འོ་དེ་གོན་སྟངས་བྱས་ནས་འདུག་སེ་གོན་ནས་ཆོས་ཉན་ཆོག་མ་རེད་གསུངས། ལམ་ནས་འགྲོ་བ་ལམ་གྱི་དེ་བྱས། དེ་ནས་གོས་མཐའ་ནས་བརྫེས་པ། གོས་ཕྲག་པ་གཉིས་སུ་གཟར་བ། ལག་པ་གཉིས་མདུན་ནས་གཉའ་གོང་དུ་བསྣོལ་བ་དང་ལག་པ་པས་འདུག་སེ་བྱས་རེད་པ། ད་བླ་མ་ཡོད་ས་ལ་ད་གང་ཅི་ཞི་ཞིང་དུལ་བ་འདྲ་པོ་ཞིག་བསྡད་དགོས་རེད་མ་གཏོགས་འདྲ་མི་འདྲ་བྱས་ནས་ཆོས་ཉན་རྒྱུ་ཡོད་མ་རེད། བསྣོལ་བ་དང་ལག་པ་གཉིས་རྒྱབ་ནས་ལྟག་པར་བསྣོལ་བ་དང་ཟེར་བ་ད། རྒྱབ་ནས་ལྟག་པར་བསྣོལ་བ་དང་། བསྣོལ་བར་མི་བྱའོ། བསྣོལ་བ་ལ་ཆོས་སྟོན་པར་མི་བྱའོ། དེ་འདྲ་བྱེད་ཀྱི་འདུག་ན་ཆོས་སྟོན་རྒྱུ་ཡོད་མ་རེད། རེད་པ་ད། ཨ་ལས་ཡག་པོ་ཅིག་བསྡད་ཟེར་ལབ་དགོས་རེད། རེད་པ་ད། འདི་བྱས་ནས། མགོ་དོ་ཀེར་ནས་སྐྲ་གཙུག་ཏོར་བཅིངས་པའི་ཐོར་ཅོག་ཅན་དང་། ད་ཕྲེང་ཐོད་རེད་པ་ད། བྱུ་རུ་རེད་པ་ད། བྱ་རུ་བཙུགས་པ་སོགས་དང་། གང་ཅིའི་རྒྱན་ཆ་བཏགས་ཡ་འདྲ་པོ་དང་། བྱ་རུ་བཙུགས་པ་སོགས་དང་། ཞྭ་གྱོན་པ་དང་། ཞྭ་མོ་གོན་བསྡད་པ། ཆོས་བཤད་པའི་སྒང་ལ་ཞྭ་མོ་ཕུད་དགོས་རེད་པ་ད། ཞྭ་མོ་གོན་བསྡད་ཡོད་ན་ཆོས་བཤད་རྒྱུ་ཡོད་མ་རེད། ཞྭ་གྱོན་པ་དང་། ཨ་ནི་ཅོད་པན་དང་། རྒྱན་གྱི་ཕྲེང་བས་མགོ་ལ་བརྒྱན་པ་དང་། ཐོད་ཀྱིས་མགོ་དཀྲིས་པ་ལ་མི་བཤད་པར་རོ། ད་དེ་ནི་བཞོན་པ་རེད། གླང་པོ་ཆེ་ལ་ཞོན་ནས་རེད། རྟ་ལ་ཞོན་པ། ཁྱོགས་དང་། ཁྱོགས་ཟེར་དུས་མི་འཁྱེར་འགྲོ་ས་ཅིག་ཡོད་རེད་པ་ད། འོ་དེ་རེད། དེ་ནི་ཕེབས་བྱང་ཟེར་འགྲོ། ཁྱོགས་དང་། དེ་ནི་རྟ་གླང་ལས་གཞན་ཤིང་རྟ་སོགས་བཞོན་པའི་སྟེང་ན་འདུག་པ་དང་། མཆིལ་ལྷམ་གྱོན་པ་ལ་མི་འཆད་པའོ། ཆོས་བཤད་པའི་སྒང་ལ་ཨ་ནི་མཆིལ་ལྷམ་ལྷམ་གོག་ཕུད་དགོས་རེད། བོད་ལ་ཡིན་ན་ལྷམ་གོག་ཕུད་ཁག་པོ་ཅིག་ཡོད་འདུག་ཟེར་ཡ་ཡུན་རིང་བྱས་ལྷམ་སྒྲོག་གིས་བསྡམས་བཞག་ཡ་རེད་དེ་མར་ཕུད་དགོས་ཀྱི་ཡོད་རེད། ད་ལྟ་ལྷམ་གོག་ཕུད་ཆོག་ཆོག་རེད་པ་ད། འོ་འདི་རེད། མཆིལ་ལྷམ་གྱོན་པ་ལ་མི་བཤད་པ་མི་བཤད་དོ། ལག་ན་འཁར་བ་ཐོགས་པ། ཨ་ནི་གདུགས་ཡོད་བསྡད་པ་ལ་བཤད་རྒྱུ་ཡོད་མ་རེད། གདུགས་དང་། མཚོན་དང་རལ་གྲི་དང་། དགྲ་སྟ་སྟེ། དགྲ་ཆ་སྟེ་དགྲ་སྟ་དང་མདའ་གཞུ་ཐོགས་པ་དང་། གོ་ཆ་གྱོན་པ་ལ་མི་བཤད་པར་རོ་ཞེས་གསུངས་པ་ལྟར། དེ་ནས་མཛད་དགོས་གསུངས་སོ། ད་དེ་དེ་རེད། འདུལ་བ་ནས་བཤད་པའི་དེ་ནི་མི་བཤད་པ་སོགས་26་དེ་རེད། ད་གོང་གི་ས་བཅད་གསུམ་པ་མཇུག་ཏུ་ཐུན་མོང་དུ་ཇི་ལྟར་བྱ་བ་ནི། ཇི་ལྟར་བྱ་བ་ནི། གཏང་རག་གི་མཎྜལ་གྱི་མཇུག་ཏུ་ཆོས་ཉན་བཤད་བྱས་པའི་དགེ་རྩ་རྣམས། ལམ་རིམ་སྨོན་ལམ། རིང་པས་མ། དེ་ནས་རིང་པས་མ་སོགས་ཀྱི་སྒོ་ནས་བསྟན་པ་རྒྱས་པའི་རྒྱུ་དང་། རྫོགས་བྱང་གི་རྒྱུར་བསྔོ་བར་མཛད་ཅིང་། ད་ད་ལྟ་ང་ཚོས་ད་ག་རང་ཕྱག་ལེན་རེད་པ་ད། གཏང་རག་ཚར་སོང་ན་ཨ་ནི་ཉི་མ་གཅིག་ལ་དེ་ནས་དེ་ནས་རིང་པས་བཏོན། ཉི་མ་གཅིག་ལ་རྒྱལ་བ་མ་ལུས་བཏོན། ཨ་ནི་དེའི་ཁ་ཐུག་ལ་པའི་བསྟན་པ་རྒྱས་པའི་རྒྱུ་རུ་པ་བསྔོ་བ་སྨོན་ལམ་བྱས་ནས་བླ་སློབ་གཉིས་ཀ་པའི་ཐུན་མོང་དུ་པའི་དེ་སྨོན་ལམ་གནང་དགོས་རེད། རྫོགས་བྱང་གི་རྒྱུ་རུ་བསྔོ་བར་མཛད་ཅིང་ཟེར། བཀའ་ཆོས་མར་གྲོལ་བའི་ཚེ། དེ་འུར་མི་བྱེད་པ། བཀའ་ཆོས་གྲོལ་བའི་སྐབས་ལམ་སང་འུར་ཟེར་ལམ་སང་ཕྱི་ལོགས་ལ་མར་རྒྱུག་མ་འགྲོ་བ་བྱས། བླ་མ་དང་ཆོས་ལ་སེམས་འཕྲེང་བཞིན་དུ། རེད་པ་ད། ཨ་ནི་ག་ལེ་ག་ལེ་ག་ལེ་བྱས་ནས། ཨ་ནི་རིམ་གྱིས་རིམ་གྱིས་གྲོལ་བ་རྟེན་འབྲེལ་ཞིག་ཡོད་པས། རེད་པ་ད། བླ་མ་དང་ཆོས་ལ་མི་འབྲལ་བ། རེད་པ་ད། ག་དུས་ཡིན་ནའི་པའི་བླ་མ་མཇལ་ཡ་ཡོད་པ་དང་། འོ་ད་ཆོས་ཉམས་སུ་བླང་ཐུབ་ཡ། ད་རྟེན་འབྲེལ་གྱིས་འགྲིག་གི་ཡོད་རེད། འོ་དེ་རེད། རྟེན་འབྲེལ་ཞིག་ཡོད་པའི་ཕྱག་ལེན་དུ་བྱ་དགོས་པ་ཡིན་གསུངས་སོ། ཉིན་བཞི་པར་དཔལ་ལྡན་ཟླ་བ་གྲགས་པས། གང་ཚེ་རང་དབང་འཇུག་ཅིང་མཐུན་གནས་པ། གལ་ཏེ་དེ་དག་འཛིན་པར་མི་བྱེད་ན། གཡང་སར་ལྷུང་བས་གཞན་དབང་འཇུག་འགྱུར་བ། དེ་ལས་ཕྱིས་ནས་གང་གིས་ལྷུང་བར་འགྱུར། ཞེས་གསུངས་པ་ལྟར་རང་ཅག་རྣམས་མི་ཁོམ་པའི་གནས་ལས་ཐར་ཏེ། དལ་འབྱོར་གྱི་རྟེན་ཐོབ་ནས་ཆོས་བྱེད་པའི་རང་དབང་ཡོད་པའི་སྐབས་འདིར་གཏན་གྱི་འདུན་མ་ཞིག་མ་བསྒྲུབས་ན་ཕྱིས་ནས་ངན་སོང་གི་གཡང་སར་ལྷུང་། དེ་ནས། སྡུག་བསྔལ་གྱི། དེ་ནས་གཞན་དབང་དུ་གྱུར། དེ་ནས་ཆོས་ཀྱི་སྒྲ་ཙམ་ཡང་ཐོས་པའི་སྐལ་བ་མེད་པའི་གནས་སུ་ལྷུང་ན་ངན་སོང་དེ་ལས་ལྷུང་བའི་ཐབས་ཙམ་ཡང་སུས་བྱེད། དེ་བས་ན་རང་དབང་ཡོད་པའི་སྐབས་འདིར་ཅི་ནས་ཀྱང་གཏན་གྱི་འདུན་མ་ཞིག་བསྒྲུབ་པར་བྱ། དེ་ཡང་ལམ་གྱི་རིམ་པ་འདི་ལྟ་བུ་ལས་འབྱུང་བ་ཡིན་པས་བདག་གིས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ཉན་ཏེ་ཉམས་སུ་ལེན་སྙམ་པའི་ཀུན་སློང་གསལ་བཏབ་སྟེ་གསན་པར་ཞུ། གང་གསན་པར་བྱ་བའི་ཆོས་ནི་སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་སུ་སྒྲུབ་པའི་ཐེག་པ་མཆོག་གི་ཆོས་ལུགས་ཞེས་སོགས་ནས་ས་བཅད་བཀྲམ་པའི་བར་སྔར་ལྟར་ལ། ཁ་སང་གི་བཤད་པ་རྣམས་ལ་བསྐྱར་བཤད་མདོར་བསྡུས་གསུངས་ནས་དེ་རིང་གི་བཤད་པ་ལ། ད་དེ་རེད། ད་བཞི་པ་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ། ད་འདི་ཡན་ཆད་དེ་ལ་ད་གང་བྱེད་པའི་གི་མགོ་ནས་མར་ད་ལམ་རིམ་རྣམ་འགྲེལ་ལག་བཅངས་ཀྱི་དབུ་ནས་མར་དང་པོ་དང་པོ་དེ་དེ་ནས་མཆོད་བརྗོད་ཡིན་པ། འགོ་བཙུགས་དུས་མཆོད་བརྗོད་རེད། མཆོད་པར་བརྗོད་ས་དེ་ལ་དེ་ནས་ལམ་རིམ་གྱི་པའི་གི་ཚོགས་ཞིང་གི་གཙོ་བོ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་། ད་དེ་ནས་ཨ་ནི་པའི་གི་ལམ་རིམ་གསུང་པ་པོ་འོ་ད་སྐྱབས་རྗེ་བདེ་ཆེན་སྙིང་པོ་གི་པའི་གི་མཛད་པ་དང་འབྲེལ་ནས་མཆོད་པར་བརྗོད་ཡ། ད་དེ་ནས་བཤད་པ་དམ་བཅའ། ད་དེ་ནས་མར་ཀུན་སློང་བཅོས་ཚུལ་རྒྱས་ཐག་ཆོད་ཅིག་སྐྱེས་བུ་གསུམ་གྱི་འགྲོས་དང་མཐུན་པའི་ལམ་གྱི་འགྲོས་དང་མཐུན་པའི་ཀུན་སློང་བཅོས་ཚུལ་དེ་བས་རྒྱས་ཐག་ཆོད་ཅིག་རེད་པ་ད། བྱས། ཨ་ནི་དེ་ནས་མར། ཨ་ནི་ཕ་གི་དེ་རེད་པ་ད་རྩ་བའི་ས་བཅད་བཞི་དེ། ཨ་ནི་ཕ་གི་དཔེར་ན་ཆོས་འཆད་པའི་སྒང་ལ། ནཱ་ལེནྡྲའི་མཁས་པ་ཚོས་དག་པ་གསུམ་གྱི་སྒོ་ནས་བླ་མའི་གསུང་དག་པ། འོ་ད་སློབ་མའི་ག་ས་རྒྱུད་དག་པ། བསྟན་གཞི་ཆོས་དག་པ་དག་པ་གསུམ་གྱི་སྒོ་ནས་འཆད་ཀྱི་ཡོད་རེད། ཨ་ནི་བིར་ཀ་མ་ལ་ཤཱི་ལ་གི་ཕ་གི་རེད་པ་ད་མཁས་པ་ཚོ་གི་ཕ་གི་འཆད་སྟངས་དེ་ལ་ཨ་ནི་ཕ་གི་ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བྱེད་པའི་ཕྱིར་ཆོས་ཀྱི་ཆེ་བ། ཆེ་བ་གཉིས་དང་ལྡན་པའི་ཆོས་ལ་ཉན་བཤད་ཇི་ལྟར་བྱ་བའི་ཚུལ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ས་བཅད་བཞི་ཡི་སྒོ་ནས་འཆད་ཀྱི་ཡོད་རེད། འོ་ད་ལམ་རིམ་འཆད་སྟངས་དེ་དེ་ཡིན་གསུངས་པ་རེད། ད་དེའི་ནང་ནས་འདི་ནས་ཕ་གི་ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་དེ་འགྲིག་སོང་བ། རིགས་ཕུན་སུམ་ཚོགས་པ་ཆེ་བ་བཞེས་པའི་ཚུལ། རྟེན་དེ་ལ་ཡོན་ཏན་བརྙེས་པའི་ཚུལ། གཉིས་ནི་བསྟན་པ་ལ་བྱ་བ་ཟེར། ད་སྒོམ་པའི་སྒང་ལ་དེ་ནང་ད་བང་བསྒྲིགས་ནས་བསམ་བློ་བཏང་ཡ་དེ་མཁྱེན་སོང་བ། སྒོམ་སྟངས་དེ་དེ་རེད། དེ་ཡོང་བ་ལ་ཨ་ནི་ཡག་པོ་ཉན། དཔེ་ཆ་ཡག་པོ་ལྟ། ཡང་བསྐྱར་ཀློག་ཡང་བསྐྱར་ཀློག་ཡང་བསྐྱར་ཀློག་ཨ་ནི་དཔེ་ཆ་ཁ་བརྒྱབ་ནས་ད་སྒོམ་དགོས་རེད། རེད་པ་ད། དཔེ་ཆ་ལྟ་ནས་སྒོམ་ཡ་གང་ཡོད་མ་རེད། རེད་པ་ད། ཡོད་མ་རེད། འོ་འདུག་སེ་བྱས་ནས། ཆོས་ཁུངས་བཙུན་པ་སྟོན་པའི་ཕྱིར་མཛད་པ་པོའི་ཆེ་བ། དེ་ཚར་སོང་ན་མཛད་པ་པོ་གི་ཆེ་བ་དེ་གང་ཐུབ་ཐུབ་ཅིག་རེད་པ་ད། བླ་མའི་རྣམ་ཐར། རྗེ་ཙོང་ཁ་པ་ཆེན་པོའི་རྣམ་ཐར། འོ་ད་འདི་ནང་ལ་ཡོད་པ་རྣམ་ཐར། ཇོ་བོ་རྗེ་གི་རྣམ་ཐར། འོ་ད་སངས་རྒྱས་ཀྱི་ཕ་གི་མཛད་པ་12ལ་སོགས་པའི་འོ་ད་རྣམ་ཐར་ག་རེ་བསམ་བློ་བཏང་ན་དེ་བསམ་བློ་བཏང་། ཨ་ནི་དེ་ནས་ཆོས་ལ་གདམས་ངག་ལ་གུས་པ་བྱེད་པའི་ཆོས་ཀྱི་ཆེ་བ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་ཆེ་བ། འོ་ད་དེ་ནས་ཉེས་སྤྱོད་ཆེན་པོ་རང་འགག་ཏུ་འགྲོ་བའི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། ཆེ་བ་བཞི་དེ་ཚོའི་བསམ་བློ་བཏང་། ཨ་ནི་ཁྱད་ཆོས་གསུམ་དེ་ཚོའི་བསམ་བློ་བཏང་། རེད་པ་ད། མན་ངག་འདུས་ཆེ་བ། ལག་ཏུ་བླང་བདེ་བ། འོ་ད་གདམས་པ་སྙིང་གི། རེད་པ་ད། བླ་མ་སྙིང་གི་དེ་ནས་མན་ངག་གིས་བརྒྱན་པའི་ད་ཁྱད་ཆོས་ཟེར་ན་ཁྱད་ཆོས་གསུམ། ཆེ་བ་བཞི་དང་ཁྱད་ཆོས་གསུམ་དང་ལྡན་པ། འོ་ད་བྱང་ཆུབ་ལམ་གྱི་རིམ་པ་དེ་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་འདྲ་འདྲ་པོ་རེད། ད་རེད་བསམ། རེད་པ་ད། འོ་ད་བྱང་ཆུབ་ལམ་གྱི་རིམ་པ་རྩ་ཆེན་པོ་ཡིན་པས་ཕན་གྱི་མ་རེད། ཨ་ནི་སོ་སོ་གི་ཕ་གི་ད། རེད་པ་ད། ཕ་གི་ཧ་གོ་བ་ཟེར་བ་རེད་པ་ད། ཉམས་སུ་བླང་ཐུབ་པ་ཅིག་དགོས་ཀྱི་ཡོད་རེད། བསྟན་པ་ཐམས་ཅད་འགལ་བ་མེད་པ་དེ་སོ་སོ་གི་བསམ་བློ་འཁོར་དགོས་ཀྱི་ཡོད་རེད། གཞན་དག་གི་བསམ་བློ་འཁོར་ན་མ་འཁོར་ན། རེད་པ་ད། སྤྱིར་བཏང་བསམ་བློ་འཁོར་མཁན་གྱི་སྐྱེས་བུ་དམ་པ་དཔེ་གྲངས་ལས་འདས་པ་ཡོད་རེད་པ་ད། རྒྱལ་སྲས་བྱང་ཆུབ་སེམས་དཔའ། དེས་ཕན་གྱི་མ་རེད། སོ་སོའི་པའི་བསྟན་པ་ཐམས་ཅད་འགལ་བ་མེད་པ་དེ་རྟོགས། གསུང་རབ་མ་ལུས་གདམས་ངག་ཏུ་འཆར། ཉེས་སྤྱོད་ཆེན་པོ་དེ་ཚོ་རང་འགག་ཏུ་ཕར་འགྲོ། ཉེས་སྤྱོད་ཆེ་ཆུང་། དཔེར་ན་སྡིག་པ་ཡིན་ན་པའི་ཆུང་རིམ་ནས་ཕར་འཛེམ། དགེ་བ་ཡིན་ན་ད་ཆུང་རིམ་ནས་ཕ་གི་སྒྲུབ། འོ་འདུག་སེ་བྱས་རེད། ཨ་ནི་གསུང་རབ་མ་ལུས་གདམས་ངག་ཏུ་འཆར། གདམས་ངག་ཏུ་འཆར་བ་ལ་ལམ་རིམ་ཉམས་སུ་བླང་དགོས་ཡ། དེ་ཚོ་མཁྱེན་དགོས་རེད་མ་བསམ་བློ་བཏང་། ད་དེ་ནས་ཆེ་བ་དེ་གཉིས་དང་ལྡན་པའི་ཆོས་ལ། ཕ་གི། རེད་པ་ད། ཕ་གི་ ཆོས་ཉམས་སུ་བླངས་ད་དེ་གའི་བླངས་པ་ལ་ཆོས་འཆད་ཉན་བྱེད་དགོས་རེད་པ་ད། འོ་ད་ཉན་བཤད་ཇི་ལྟར་བྱ་བ་ཆོས་དེ་ལ། ཨ་ནི་ཡིན་དུས་དང་པོ་ཆོས་ཉན་པའི་ཚུལ། ཨ་ནི་བཤད་པའི་ཚུལ། མཇུག་ཏུ་ཐུན་མོང་དུ་ཇི་ལྟར་བྱ་ཚུལ་ཟེར་དེ་ས་བཅད་དེ་སླེབས་ཡོང་གི་ཡོད་ད། དེ་ཡིན་དུས་ད་ཉན་པའི་ཚུལ་དེ་ལ་ཨ་ནི་ཆོས་ཐོས་པའི་ཕན་ཡོན། ཐོས་པ་དེ་གལ་ཆེན་པོ་ཡིན་པ། ཐོས་པ་དེ་ཡོན་ཏན་ཆེན་པོ་ཡིན་པ། རེད་པ་ད། མུན་པ་སེལ་བའི་མི་ཤེས་པའི་མུན་པ་སེལ་བའི་གློག་འདྲ་པོ་ཅིག་མར་མེ་འདྲ་པོ་མཆོད་མེ་འདྲ་པོ་ཅིག་རེད་བསམ་ཡ་འདྲ་པོ་དང་། རེད་པ་ད། གང་ཅི་ཐོས་པའི་ནོར་དེ་པའི་ནོར་ནང་ནས་མཆོག་ཏུ་གྱུར་པ་ཅིག་རེད། རེད་པ་ད། བསམ་པ་དེ་འདྲའི་ཧ་གོ་ནས་ད་ཁོ་རང་ནས་གསུངས་པ་ནང་ལྟར་བྱས་ནས་ད་མང་ཉུང་ག་འདྲ་ཡིན་ན་འོ་འདུག་བསམ་བློ་བཏང་། ཆོས་ཐོས་པའི་ཕན་ཡོན། ཨ་ནི་ཆོས་དང་ཆོས་སྨྲ་བ་ལ་དེ་ནས་རིམ་གྲོ་བྱས་པ་དེ་རེད། དེ་ནས་ད་གིན་རེད་ཁ་སང་དེ་གསུངས་སོང་བ། འོ་ད་དེ་ནས་འཕགས་པ་ཐོགས་མེད་ཀྱི་བྱང་ས་ནང་ལོགས་ལ། དེ་ནས་ག་རེ་ཟེར་བ་དེ་ཀུན་ནས་ཉོན་མོངས་པ་མེད་པ་དང་གནས་ལྔ་ཡིད་ལ་མི་བྱེད་པ། ཀུན་ནས་ཉོན་མོངས་པ་ཟེར་ཉོན་མོངས་གཙོ་བོ་དེ་ཆོས་ཉན་པའི་ཁ་ཐོག་ལ་ང་རྒྱལ་གྱི་ཉོན་མོངས་དེ་མེད་པ། ང་རྒྱལ་མངོན་གྱུར་བ་དེ་བཀག་དགོས་ཀྱི་ཡོད་རེད། རེད་པ་ད། ང་རྒྱལ་མངོན་གྱུར་བ་དེ་བཀག་ཨ་ནི་དེ་བཀག་པ་ལ་མ་བཀག་ན་དུས་སུ་ཉན་པ་དེ་ཡོང་གི་མ་རེད། སོ་སོ་ང་རྒྱལ་བྱས་ནས། ཨ་ནི་བླ་མ་ལ་ཆོས་ཞུ་བའི་སྒང་ལ་བླ་མ་ལ་མ་བསྟུན་པ་བྱས་ནས་རེད་པ། འོ་དེ་དུས་སུ་ཉན་ན་འགྲིག་གི་མ་རེད། ག་ས་དུས་སུ་ཉན་པ་དེ་དགོས་ཀྱི་རེད། དུས་མ་ཡིན་པར་ཨ་ནི་ཆོས་ཞུས་ན་འགྲིག་གི་ཡོད་མ་རེད། བཀའ་ཁང་གི་བི་གའི་དགོན་པ་ཞུ་ཡ་དེ་ནང་ལ་དེ་ནི་པོ་ཏོ་བའི་ཨ་ནི་སློབ་མ་པའི་རྒྱུག་པ་ཁུར་ནས་དེད་འགྲོ་དགོས་ཡ་དེ་དུས་སུ་ཉན་པ་མ་བྱུང་དེ་རེད་པ་ད། འོ་དེ་རེད། ཨ་ནི་བླ་མ་ལ་བཀུར་སྟི་བྱེད་ཡ་རེད་པ། དེ་ཚོ་གང་ག་ལོ་ད་ལྟ་ད་ཉམས་བཞེས་གནང་གི་ཡོད་རེད། བླ་མ་ཕེབས་ཡོང་དུས་ཡར་ལངས་ཡ་འདྲ་པོ་དང་དམིགས་བརྩེ་མ་འདོན་ཡ་འདྲ་པོ་ཕྱག་ཕུལ་ཡ་འདྲ་པོ་དང་སྒུར་སྒུར་བྱེད་ཡ་འདྲ་པོ་དང་ཅིག་བྱེད་ཡ་དེ་ཁོ་བླ་མ་གོང་མ་ཚོ་གི་པའི་བཀའ་དྲིན་གྱི་པའི་ཕྱག་ལེན་དེ་མ་སྙན་བརྒྱུད་ཀྱི་ཕྱག་ལེན་ཟེར་ཡ་དེ་ཚོ་རེད། སྙན་བརྒྱུད་ཟེར་ཕྱག་ལེན་ཟེར་གཙོ་བོ་དེ་བཤེས་གཉེན་བསྟེན་ཚུལ་དེ་རེད། སྙན་བརྒྱུད་ཟེར་ཡ་དེ་བཤེས་གཉེན་བསྟེན་ཚུལ་མེད་ན་ཨ་ནི་སྙན་བརྒྱུད་ཡོད་མ་རེད། གཞན་པ་ག་རེ་ཅིག་ཡོད་དེ་ན་སྙན་བརྒྱུད་དེ་མེད་པ་རེད། སྙན་ནས་བརྒྱུད་ཡ་དེ་བཤེས་གཉེན་བསྟེན་ཚུལ་དེ་རེད། བཤེས་གཉེན་བསྟེན་ཚུལ་འོ་དེ་རེད། དེ་ཡིན་དུས་འོ། བཀུར་སྟི་བྱེད་ཡ་དང་འོ་ད་སྲི་ཞུ་བྱེད་ཡ། བླ་མའི་བྱ་བ་སྒྲུབ་པ་ལ་མི་ཁྲོ་བ། འོ་དེ་ནི་གལ་ཆེ་ཤོས་གཅིག་ད་དེ་གའི་རྗེས་སུ་བའི་སྒྲུབ་པ་བྱེད་ཡ། བླ་མའི་བཀའ་བཞིན་སྒྲུབ་པ། བླ་མའི་བཀའ་དེ་ལམ་རིམ་དེ་རེད། དེ་སྒྲུབ་དགོས་རེད་སོ་སོ་གིས། རེད་པ་ད། འོ་འདི་རེད། ཨ་ནི་བི་གའི་ཀླན་ཀ་མི་འཚོལ་བ། དེ་དྲུག་རེད་སོང་བ། ཉོན་མོངས་པ་དང་བྲལ་བ་དེ་ལ། ཨ་ནི་དེའི་སྒང་ལ་ང་རྒྱལ་གྱི་ཉོན་མོངས་དེ་འགྲིག་སོང་། ད་དེའི་སྒང་དེ་ལ་དེ་ནི་འདི་ཡིན་པ། ཁྱད་གསོད་མེད་པ། བླ་མ་ལ་ཁྱད་གསོད་ཀྱི་ཉོན་མོངས་བྲལ་བ། དེའི་སྒང་དེ་ལ་གནས་ལྔ་ཡིད་ལ་མི་བྱེད་པ། བླ་མའི་ཚུལ་ཁྲིམས་ཉམས་འདོད་པ་འདྲ་པོ། འོ་ད་དེ་ནི་བླ་མ་རིགས་དམན་པ་ཡིན་པ་འདྲ་པོ་དང་། བླ་མ་ལ་བའི་བཟོ་ལྟ་མེད་པ་གཞི་གཟུགས་ངན་པ་ཡིན་པ་འདྲ་པོ་དང་། ཨ་ནི་བླ་མའི་ཚིག་གསུང་སྟངས་ཅིག་ཏོག་ཙམ་མ་འགྲིག་པ་འདྲ་པོ་ཅིག་རེད་པ་ད། མེད་དེ་འདྲ་ཆགས་པོ་འདྲ་པོ་མེད་དེ་ཉིན་རེ་ཅིག་རེད་པ་ད། དོན་དག་གསུང་གི་ཡོད་པ་ལ་གསུང་དུས་སྒང་ལ་ཅིག་འདྲ་ཆགས་པོ་མེད་དེ་ཉིན་འདྲ་པོ། ཡང་ཅིག་ཚོགས་གཏམ་རང་ཟེར་ནས་པའི་ཚིག་པའི་རེད་པ་ད། སྐྱོན་གྱི་ཚིག་འདྲ་པོ་གསུངས་ནས་གསུང་ཡ་ད་ག་འདྲ་ཅིག་ཡིན་པ་ཡིན་ན་དེ་ཚོ་ལ་བསམ་བློ་བཏང་རྒྱུ་ཡོད་མ་རེད། གསུང་ཡ་གི་ཆོས་དེ་ལ་བསམ་བློ་བཏང་དགོས་རེད་ཟེར་གནས་ལྔ་ཡིད་ལ། དེ་ཡིན་དུས་བི་གའི་སྟོན་པ་དང་ཆོས་ལ་རིམ་གྲོ་ཇི་ལྟར་བྱ་བ། དེ་འགྲིག་སོང་ང་། ད་ཉན་ཚུལ་དངོས་དེ་ད། ཨ་ནི་བི་གའི་སྣོད་ཀྱི་སྐྱོན་གསུམ་སྤང་། སྣོད་ཁ་སྦུབ་པ། སྣོད་ཞབས་རྡོལ་བ། སྣོད་དྲི་མ་ཅན་གྱི་སྐྱོན་གསུམ་དེ་སྤང་། ད་ཆོས་འཆད་ཉན་གྱི་ཁ་ཐུག་དེ་རེད། ད་རེད་པ་ད། དཔེར་ན་ད་སང་ཉིན་ཆོས་ཞོགས་ཀ་འགྲོ་དུས་འདི་བྱེད་དགོས་ཡོད་ཟེར་ཡ་དོ་དགོང་བསམ་བློ་བཏང་། རེད་པ་ད། དོ་དགོང་འོ་སྣོད་ཀྱི་སྐྱོན་གསུམ་འདི་འདི་འདི་རེད། སང་ཉིན་འགྲོ་དུས་ཨ་ནི་འདི་བྱེད་དགོས་ཡོད་ཟེར། སྣོད་ཁ་སྦུབ་རྒྱུ་མེད། སྣོད་དྲི་མ་ཅན་བྱེད་རྒྱུ་མེད། འོ་ད་སྣོད་ཞབས་རྡོལ་བ་ལྟ་བུ་བྱེད་རྒྱུ་མེད་བསམ་པ་ཅིག་ད་འགོ་བཙུགས་ནས་བྱེད་རྒྱུ་འདི་རེད། རེད་པ། དེ་ནས་རང་འདུ་ཤེས་དྲུག་རང་ལ་ནད་པ་ལྟ་བུའི་འདུ་ཤེས། ཆོས་ལ་སྨན་གྱི་འདུ་ཤེས། འོ་ད་སྨན་པ། བླ་མ་ལ་སྨན་པ་མཁས་པའི་འདུ་ཤེས། འོ་ད་དེ་ནས་ཉམས་སུ་ལེན་པ་ལ་ནན་ཏན་དུ་བྱེད་པ་ལ་དེ་ནས་ནད་གསོ་བའི་འདུ་ཤེས། ཨ་ནི་ཆོས་ཀྱི་ཚུལ་ལ་རིང་དུ་གནས་པའི་འདུ་ཤེས། ཆོས་ཉན་པ། སོ་སོ་ཆོས་ཉན་པ་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་དེ་ཡུན་རིང་དུ་གནས་ན་བསམ། ཡུན་རིང་དུ་གནས་ན་སེམས་ཅན་ལ་བདེ་སྐྱིད་ཡོང་གི་ཡོད་ཙང་དོན་དག་སེམས་ཅན་གྱི་དོན་དག་རེད་བ། མཐའ་འཁོར་གྱི་འགྲོ་བ་རིགས་དྲུག་གི་སེམས་ཅན་གྱི་དོན་དག་འོ་དེའི་དོན་དག་ལ་དེ་ནི་ཆོས་ཉན་གྱི་ཡོད་བསམ་པ་བྱས། དེ་མ་གཏོགས་ཆོས་ཉན་དུས་སྒང་ལ་ཅིག་སོ་སོ་ཧ་མ་གོ་བ་ཅིག་གོ་རོགས་བྱས་ན། འོ་ད་སོ་སོ་ཅིག་མཁས་པ་ར་ཅིག་ཆགས་རོགས་བྱས་ན། རེད་བ་ད། ཆོས་ཉན་ནས་ཨ་ནི་གཞུག་གུ་ཕར་ཅིག་བཤད་ན་སྐད་གྲགས་ཆེན་པོ་ཡོང་གི་རེད། འོ་ད་འབུལ་བ་མང་པོ་རག་གི་རེད། འོ་ད་དེ་ནས་ཅིག་མི་གིས་བི་གི་བསྟོད་ར་བཏང་གི་རེད་བསམ་ཡ་འདྲ་པོ་དང་དེ་འདྲའི་ཀུན་སློང་ངན་པ་དེ་ཚོ་འཁྱེར་རྒྱུ་ཡོད་མ་རེད། ཨ་ད་འདུ་ཤེས་དྲུག་སྐྱེས་བུ་དམ་པ་ལ་ དེ་ནས་དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་ཟེར། དེ་བཞིན་གཤེགས་པ་སངས་རྒྱས་བཅོམ་ལྡན་འདས། འོ་ད་དེ་ནས་བདེན་བཞིའི་གནས་ལུགས་ཕྱིན་ཅི་མ་ལོག་པ་པའི་རྟོགས་ནས། ད་ཨ་ནི་མར་ཆོས་གསུངས་བཞག་ཡ་ཅིག་རེད་པ། ད་དེ་ཡིན་དུས་གང་ལ་ཚད་མའི་སྐྱེས་བུ་བསླུ་བ་མེད་པ། དེ་བྱས་ནས་དེས་གསུངས་པའི་དེ་ནི་བསྟན་པ་བསྟན་པ་པི་ཀའི་ད་ཐར་འདོད་ཀྱི་པའི་འཇུག་ངོགས། འོ་དེ་ཟེར། དེ་འདྲའི་གི་བསམ་བློ་བཏང་། ད་དེ་ཆོས་ཉན་པའི་དེ་རེད། ཆོས་ཉན་པའི་ཚུལ། ད་ཆོས་བཤད་པའི་ཚུལ་དེ། ཆོས་བཤད་མཁན་དེ་ཡིན་ན་ཡང་བཤད་པའི་ཕན་ཡོན་20་ལ་སོགས་པ་གསུང་གི་འདུག་མདོའི་སྐབས་སུ་བཤད་ན་ཀུན་སློང་ཡག་པོ་བྱེད། ཆོས་ཤེས་ཉོན་མོངས་ཅན་མིན་པ་ཟེར་བའི་ཉོན་མོངས་པའི་ཀུན་ནས་འདོད་ཆགས་ཞེ་སྡང་གཏི་མུག་ཀུན་ནས་བསླངས་ཏེ་མ་ཡིན་པ་བྱས། རེད་པ། ད་ཅིག་ཆོས་བཤད་མཁན་ཡིན་ན། འདི་ནི་ཆོས་བཟང་དེ་གའི་ཡེ་ཤེས་རྒྱ་མཚོས་གསུངས་པ་ནང་ལྟར་བྱས་རེད་པ། ད་དབང་བསྐུར་བའི་གའི་ཆོས་བཤད་དེ་རིང་བཤད་པའི་སྐབས་ལ་འདྲ་ཆགས་པོ་འདྲ་པོ་དང་དཔེ་རྫིག་པོ་འདྲ་པོ་དང་ཡོད་རེད་པ། ད་ད་དུང་དབང་ཆེན་ཟེར་དུས་སྒང་ལ་ད་སྐད་གྲགས་ཆེན་པོ་རེད་པ། ད་འོ་དེ་བྱེད་དུས་སྒང་ལ་འདྲ་ཆགས་པོ་འདྲ་པོ་དེ་ཡོད་རེད་དེ། མཇུག་གུ་དེ་གའི་རྙེད་པ་འབུལ་བ་རང་བསམ་བློ་བཏང་བསྡད་ན། དངུལ་ལ་བསམ་བློ་བཏང་བསྡད་ན། ད་དེ་ཆོས་བཤད་པ་མ་རེད། སྡིག་པ་བཤད་པ་རེད། ཆོས་བྱས་པ་མ་རེད། སྡིག་པ་བྱས་པ་རེད། ད་ཆོས་བཤད་མཁན་ཚོ་གི་ད་ཀུན་སློང་བཅོས་སྟངས་འོ་འདུག་སེ་བཅོས་དགོས་ཀྱི་རེད། རེད་པ། ད་དེ་ད་ཤག་ནས་ཚུར་ཡོང་དུས་ནི་གང་ཐུབ་ཐུབ་ཀྱི་པའི་ཀུན་སློང་བཅོས་ནས། ཨ་ནི་ད་གིན་དེ་འདུག་བ། འོ་འདུག་སེ་བྱས་ནས་ཀུན་སློང་བཅོས་ནས་ཕ་གིར་ཨ་ནི་ཆོས་བཤད་དགོས་རེད། དེ་འདྲས་བཤད་ན་ཨ་ནི་ཕན་ཡོན་ཆེན་པོ་ཞེ་པོ། ཕན་ཡོན་20་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཚང་མ་ལོག་གི་རང་གི་བུ་གཅིག་པ་ནང་ལྟར་གཅིག་གི་དགོངས་ནས་གཟིགས་བསྡད་ཡོད་རེད། རེད་པ། ད་ཕྱོགས་བཅུ་ནས་བྱོན་པའི་སངས་རྒྱས་ཚང་མ་ལོག་གི་ཕ་གིར་ཆོས་བཤད་མཁན་དེ་ལ་བྱིན་གྱིས་བརླབས་ནས། མ་གཞི་དེ་རེད་པ། ད་དགེ་བའི་བཤེས་གཉེན་གྱི་ཕ་གིར་ལུས་ལ་མར་རྒྱལ་བ་ཞུགས་ནས། བྱིན་གྱིས་བརླབས་ནས་ཕ་གིར་ཨ་ནི་སློབ་མ་ལ་ཕ་གིར་བྱིན་རླབས་སྤྲད་ཡོང་གི་ཡོད་རེད་པ། ཞུགས་ནས། འོ་དེ་འདྲ་ཅིག་རེད། འོ་ད་དེ་ནས་ཆོས་བཤད་པའི་ཕན་ཡོན་བསམ་བློ་བཏང་། ཨ་ནི་བསམ་པ་དང་སྦྱོར་བ་ཇི་ལྟ་བུའི་ཕ་གིར་བཤད་ཡ་དེ་རེད། བསམ་པ་དེ་ནི་འདི་ནི་ཉོན་མོངས་པའི་ཀུན་ནས་མ་བསླངས་པ་བྱས་ནས་ད་ཀུན་སློང་བཅོས་ནས་བཤད་ཡ་དེ་རེད། བྱམས་པ་དང་སྙིང་རྗེ་དང་འོ་ད་ཕན་སེམས་དང་འོ་ད་དེ་འདྲས་ཀྱི་ཐོག་ནས་དེ་ནི་ཆོས་བཤད། ཨ་ནི་སྦྱོར་བ་དེ་ནི་ཕ་གིར་ལུས་ཕ་གིར་གཙང་སྦྲ་བྱས། ཨ་ནི་ཀུན་ཕ་གིར་ཨ་ནི་ཁྲི་ལ་ཕྱག་ཕུལ། ཁྲི་སྒང་ལ་ཡར་སླེབས་ཚར་སོང་ན་ང་རྒྱལ་མ་བྱས་པ་བྱས། སྐར་མ་རེ་རེ་དེ་ཚོ་བཏོན། ཁྲི་སྒང་ལ་དང་པོ་པའི་རྩ་བརྒྱུད་ཀྱི་བླ་མ་དེ་ཚོའི་བསམ་བློ་བཏང་ནས། ཨ་ནི་ཁྲི་སྒང་ལ་ཡར་འཛེགས་པའི་སྒང་ལ་བརྒྱུད་པ་སྔ་མ།